ཞོགས་པ་བདེ་ལེགས། འོ་ལགས་སོ་ད། འོ་ཡ་ད་དེ་ཡིན་དུས་ཁ་སང་གི་མཚམས་དེ་དེ་རེད་ཤག་འགྲོ་བ་སེམས་ཅན་རྣམས་ཀྱིས་ད་དེ་ཡིན་དགོས་རེད་པ། ག་རེ་ཟེར་དགོས་རེད། ངར་འཛིན་གྱི་བློ་ག་འདྲ་གཅིག་ཡོད་རེད་ཟེར་གི་ད་རྩ་བ་དེ་ཡིན་ས་ཡོད། དེ་རེད་པ། གང་ལ་རྟག་ཏུ་འགྲོ་རྣམས་ངར་འཛིན་བློ། རབ་ཏུ་བྱུང་ཞིང་དེ་ཡི་གང་ཡིན་དེ། ང་ཡི་འཛིན་བློ་བྱུང་བའི་བདག་དེ་ནི། མ་དག་གྲགས་པའི་ལྟད་མོ་ལས་ཡིན་ནོ་ཟེར་གྱི་འདུག་ད་དེ་ཡིན་དུས་འགྲོ་བ་སེམས་ཅན་ད་དེ་ཚོ་གི་རྒྱུད་ལ་ཡང་ད་འགྲོ་བ་སེམས་ཅན་ཟེར་དུས་ག་ལ་ལས་ཉོན་གྱི་གཞན་དབང་དུ་སོང་སྡོད་མཁན་གྱི་འགྲོ་བ་དེ་ཚོ་ལ་ཡང་ངར་འཛིན་གྱི་བློ་ཅིག་ཡོད་རེད་པ། ང་ལབ་ཡག་གི་བློ་ཅིག་ཡོད་རེད་པ། ངར་འཛིན་བློ་དེ་ཡོང་གི་ཡོད་རེད། རེད་པ། ང་ང་ང་ཟེར་ད་སེམས་ཅན་དུད་འགྲོ་ཚུན་ཆད་ནས་བཟུང་སྟེ་ངར་འཛིན་གྱི་བློ་དེ་ཡོང་གི་ཡོད་རེད། ད་ངར་འཛིན་གྱི་བློ་ཡོང་བསྡད་ཡག་གི་ངར་འཛིན་བློ་དེ་ཉིད་ཀྱི་ཡུལ་བདག་ཅིག་ཡོད་རེད་པ། བདག་དེ་གང་འདྲ་ཅིག་ཡོད་རེད་ལབ་ན། ད་ང་རང་ཚོ་ང་ཟེར་ཡག་གི་བློ་སྐྱེ་ཡག་གི་འཛིན་པ་བློ་དེ་གི་ཡུལ་ང་དེ་ག་འདྲ་ཅིག་ཡོད་རེད་ཟེར་ན། མ་བརྟགས་མ་དཔྱད་པའི་ཚུལ་དུ་ཡོད་པ། འཇིག་རྟེན་གྲགས་པའི་ནང་ཡོད་པ་ཅིག་རེད། འཇིག་རྟེན་གྲགས་པའི་ནང་ཡོད་བསྡད་པ་ཅིག་རེད། ད་འཇིག་རྟེན་གྲགས་པའི་ནང་ཡོད་པ་མ་གཏོགས་ཁོ་ཡུལ་ངོས་ནས་གྲུབ་པ་ཅིག་ཡོད་མ་རེད། རང་ངོས་ནས་གྲུབ་པ་ཡོད་མ་རེད། ཨ་ནི་རང་ངོས་ནས་གྲུབ་པ་མེད་པ་ཡིན་ན་ཨ་ནི་འཇིག་རྟེན་འགྲོ་བ་པོ་དེ་ཚོ་ལ། འཇིག་རྟེན་འགྲོ་བ་དེ་ཚོ་ལ་ཡང་ངར་འཛིན་གྱི་བློ་དེ་ཉིད་ཀྱི་ཡུལ་ང་དེ་ཨ་ནི་གཅིག་གི་ཡུལ་སྟེང་ནས་གྲུབ་པ་གྲུབ་པ་ཅིག་ཨ་ནི་ཞེན་པ་སྐྱེ་གི་ཡོད་རེད་པ་ཟེར་ན། ཞེན་པ་སྐྱེ་གི་ཡོད་རེད་པ་ལབ་ཡིན་ན། ཞེན་པ་སྐྱེ་ཡག་དེ་མི་ཤེས་པའི་དབང་གིས་ཡོང་གི་ཡོད་རེད་ཟེར་བ། བདག་དེ་གི་གནས་སྟངས་དེ་མི་ཤེས་པའི་དབང་གིས་དེ་ནས་བདག་ཟེར་ཡ་དེ་ཡུལ་སྟེང་ནས་གྲུབ་པ་འཛིན་པའི་ཞེན་པ་སྐྱེ་བ་རེད་མ་གཏོགས། དེ་འདྲའི་བློ་དེ་ཉིད་ཀྱི་ཡུལ་བདག་དེ་རང་ངོས་ནས་གྲུབ་པ་ཅིག་ཡོད་པའི་སྐད་ཆ་མ་རེད། རང་ངོས་ནས་གྲུབ་པ་ཡོད་པ་འཛིན་པའི་འཛིན་པ་སྐྱེ་ཡ་དེ་ད་དེ་ཁོ་ན་ཉིད་ལ་རྨོངས་པའི་དབང་གིས། མི་ཤེས་པའི་དབང་གིས། ང་ཚོ་མ་རིག་པ་འདི་ལ་གཉིས་བཤད་ཀྱི་ཡོད་རེད། ལས་འབྲས་ལ་རྨོངས་པའི་མ་རིག་པ་དང་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཟེར་གཉིས་བཤད་ཀྱི་ཡོད་རེད། ད་དེ་ཁོ་ན་ཉིད་ཀྱི་གནས་ལུགས་ལ་རྨོངས་པའི་མ་རིག་པའི་མི་ཤེས་པ་དེས། མ་རིག་པ་ཟེར་ནས་མི་ཤེས་པའི་དེའི་དབང་གིས་དེ་ནས་རང་ཉིད་དང་སོ་སོ་གི་བདག་དེ་རང་ངོས་ནས་གྲུབ་པ་ཞེན་པ་སྐྱེ་བ་མ་གཏོགས་ཁོ་རང་རང་ངོས་ནས་གྲུབ་པ་ཞིག་མ་རེད། དེ་འདྲ་བའི་ཡུལ་སྟེང་ནས་གྲུབ་པའི་གི་ག་ས་ད་དེ་འདྲ་བའི་གི་ངར་འཛིན་གྱི་བློ་དེ། ངར་འཛིན་གྱི་བློ་དེ་ཉིད་ཀྱི་ཡུལ་བདག་དེ་མ་བརྟགས་མ་དཔྱད་པའི་ཚུལ་ཡོད་པ་རེད་མ་གཏོགས་བརྟགས་ཤིང་དཔྱད་པའི་ཚུལ་ཡོད་མ་རེད་གསུང་ཡག་གི་རྩ་བ་དེ་འགྲོ་ནས། ད་དེ་རིང་འདི་ད་དེ་འདྲའི་ཅིག་གི་ངར་འཛིན་གྱི་བློ། ངར་འཛིན་པའི་བློ་དེ་ཉིད་ཀྱི་ཡུལ་བདག་དེ་རང་ངོས་ནས་གྲུབ་པའི་གི་སྟོང་པ་ཤེས་པ་ཡིན་ན་ད་ཅིག་གི་ག་རེ་ཡོང་གི་རེད། ཕན་ཡོན་ག་རེ་ཡོང་གི་རེད་ཟེར་ན། ཕན་ཡོན་བཤད་བཞག་པ་དེ་ད་དེ་རིང་རྩ་བ་དེ་རེད་བ། རྩ་བ་དེ་ག་རེ་ཟེར་ན། གང་ཕྱིར་བྱེད་པོ་མེད་ཅིང་ལས་མེད་པ། དེ་ཕྱིར་བདག་དང་བདག་གི་ག་ས། དེ་ཕྱིར་བདག་གི་བདག་མེད་པ་ཡོད་མིན། དེ་ཕྱིར་བདག་དང་བདག་གིས་སྟོང་ལྟ་ཞིང་། རྣལ་འབྱོར་པ་དེ་རྣམ་པར་གྲོལ་བར་འགྱུར་ཟེར་གི། ད་རྩ་བ་དེ་གི་བྱས་ཙང་ད་འདི་སྔོན་ལ་ཡ་འཇིག་རྟེན་འགྲོ་བ་པོ་དེ་ཚོ། འཇིག་རྟེན་འགྲོ་བ་དེ་ཚོ་གི་ངར་འཛིན་ཅིག་དུས་རྟག་ཏུ་སྐྱེ་བསྡད་ཀྱི་ཡོད་རེད། ངར་འཛིན་སྐྱེས་ནས་དེ་ལ་ཆགས་པ་སྐྱེས། དེའི་དབང་གིས་ལས་བསགས། དེ་ནས་གཅིག་གིས་ང་ཚོ་གཅིག་གིས་འཁོར་བ་རྫོགས་མཐའ་མེད་པ་ཡོང་བསྡད་ཡ་དེ་རྩ་བ་དེ་ངར་འཛིན་གྱི་ངར་འཛིན་པའི་བློ་དེ་ལ་བརྟེན་ནས་ཡོང་གི་ཡོད་རེད་བ། ད་ངར་འཛིན་པའི་བློ་དེ་ལ་བརྟེན་ནས་ཡོད་བསྡད་ཡ་གི་ངར་འཛིན་བློ་དེ་ཉིད་ཀྱི་ཡུལ་དེ་བདག་དེ་ག་འདྲ་ཅིག་ཡོད་རེད་ལབ་ན། ད་མ་བརྟགས་མ་དཔྱད་པའི་ཚུལ་དུ་ཡོད་རེད་ཟེར་ལབ་རེད་བ། མ་བརྟགས་མ་དཔྱད་པའི་ཚུལ་ཡོད་པ་ཡིན་དུས་བརྟགས་ཤིང་དཔྱད་པའི་ཚུལ་ཡོད་མ་རེད་བ། ད་བརྟགས་ཤིང་དཔྱད་པའི་ཚུལ་མེད་པར་མཐོང་བ་ཡིན་ན། བརྟག་དོན་བཙལ་བའི་ཚེ། ཅིག་བརྟག་དོན་བྱས་ནས་དཔྱད་པ་བྱས་ནས་མི་འདུག་བསམ་པ་ཅིག་དཔྱད་པ་བྱས་ནས་ཁོ་རང་ཡུལ་སྟེང་ནས་གྲུབ་པ་ཅིག་མི་འདུག་བསམ་པའི་གི་དེ་འདྲ་བའི་གི་སྟོང་པ་ཤེས་པའི་བློ་སྐྱེས་པ་ཡིན་ན་འཁོར་བ་ལས་གྲོལ་གྱི་རེད་གསུང་གི་རེད། དེ་ཡིན་དུས་གང་ཕྱིར་བྱེད་པོ་མེད་ཅིང་ལས་མེད་པ་ཟེར་དུས་ག་ལ་རྒྱུ་མཚན་གང་གི་ཕྱིར་བྱེད་པ་པོ་མེད་ན་ལས་མེད་རེད། བྱེད་པ་པོ་དང་ལས་གཉིས་དེ་ལྟོས་གྲུབ་བཞག་གི་ཡོད་རེད། ལས་ལ་ལྟོས་ནས་བྱེད་པ་པོ། བྱེད་པོ་ལ་ལྟོས་ནས་ལས། གང་ཕྱིར་བྱེད་པོ་མེད་ཅིང་ལས་མེད་པ་ཟེར་དུས་ག་ལ་བྱེད་པ་པོ་གང་ཟག་གཅིག་བྱས་རེད་བ། དཔེར་ན་ང་ཚོ་བདག་ཟེར་དུས་ག་ལ་བྱེད་པ་པོ་རེད། རེད་བ། བདག་དེ་ཉིད་ཀྱིས་ལས་བསགས་ཀྱི་ཡོད་རེད། བདག་དེ་ཉིད་ཀྱིས་ཅིག་གི་ད་ཅིག་གི་ང་ཚོ་འདི་ཡོད་རེད་བ། བདག་དེ་ཉིད་ཀྱིས་ལས་བསགས། བདག་དེ་ཉིད་ཀྱིས་ལྟ་བ་སྐྱེ་གི་ཡོད་རེད། ལྟ་བ་དེ་ལ་འཇིག་རྟེན་པའི་ལྟ་བ། འཇིག་རྟེན་ལས་འདས་པའི་ལྟ་བ་ཟེར་ཡ་དེ་སྐྱེ་མཁན་དེ་བདག་དེ་ཆགས་ཀྱི་ཡོད་རེད། རེད་བ། བདག་དེ་བྱེད་པ་པོ་རེད། བྱེད་པ་པོ་ལབ་དུས་ག་ལ་ཅིག་གི་འཁོར་བ་བཟོ་མཁན་དེ་སོ་སོ་རེད། ཐར་པ་བཟོ་མཁན། ཐར་པའི་གོ་འཕང་ཐོབ་པ་བྱེད་མཁན་དེ་སོ་སོ་རེད། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་བྱེད་མཁན་དེ་སོ་སོ་ཡིན་དུས་བྱེད་པ་པོ་རེད་བ། བྱེད་པ་པོ་ཡིན་དུས་བྱེད་པ་པོ་དེ་ཉིད་ཀྱིས་བྱེད་ཡག་གི་ལུས་ངག་གི་སྤྱོད་ལམ་ཅིག་ཡོད་རེད་བ། ད་སྤྱོད་ལམ་དེ་ཚོ་ལུས་ངག་གི་བྱ་བ་རེད་བ། ད་ལུས་ངག་གི་ཡིད་གསུམ་གྱི་བྱ་བ། ད་དེ་ཚོ་ལུས་ངག་ཡིད་གསུམ་གྱི་བྱ་བ་དེ་བྱེད་པ་པོ་དེ་ལ་ལྟོས་ཏེ་བཞག་དགོས་རེད་མ་གཏོགས་བྱེད་པ་པོ་མེད་པ་བྱ་བ་ཡོད་མ་རེད། བྱས་ཙང་བྱེད་པ་པོ་མེད་པར་བྱ་བ་རང་བཞིན་གྱིས་གྲུབ་པ་མི་འདུག་བྱ་བ་མེད་པར་བྱེད་པ་པོ་རང་བཞིན་གྱིས་གྲུབ་པ་མི་འདུག་རྒྱུ་མཚན་འདི་ཡི་ཕྱིར་དེ་ནས་བདག་དང་བདག་གི་བའི་ཕུང་པོ་དེ། བདག་དེ་ཡང་ཡུལ་སྟེང་ནས་གྲུབ་པ་མི་འདུག་བདག་གི་བའི་ཕུང་པོ་དེ་ཡང་ཡུལ་སྟེང་ནས་གྲུབ་པ་མི་འདུག་རེད་བ། དེ་ནས་བདག་མེད་པ་ལ་བདག་གི་ཕུང་པོ་ཡང་མི་འདུག་བདག་གི་ཕུང་པོ་མེད་པ་ལ་བདག་ཡང་མི་འདུག་རེད་བ། ཕུང་པོ་མེད་པ་ལ་བདག་ཡོང་ཤེས་མ་རེད། བདག་མེད་ན་ཕུང་པོ་ཡོང་ཤེས་མ་རེད། བྱས་ཙང་བདག་དང་བདག་གི་བ། བདག་དང་བདག་གི་ཕུང་པོ་གཉིས་པོ་དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད། རེད་བ། དེ་ནས་ལྟོས་གྲུབ། ཕུང་པོ་ལ་ལྟོས་ནས་བདག་བཞག་དགོས། བདག་ལ་ལྟོས་ནས་ཕུང་པོ་བཞག་དགོས་ཡོད་རེད་མ་གཏོགས། དུས་ཁོ་གཉིས་འབྲེལ་མེད་དོན་གཞན་གྱི་བདག་ཡོད་མ་རེད་ཟེར་ན་དཀའ་ཚར་བ། ཕུང་པོ་ལས་དོན་གཞན་པའི་བདག་ཡོད་མ་རེད། བྱས་ཙང་ཕུང་པོ་དང་བདག་གཉིས་པོ་དེ་གཞི་གཅིག་གི་སྟེང་དུ་བཞག་དགོས་ཡོད་རེད། དེ་ཡིན་དུས་དེ་ཕྱིར་བདག་གི་བདག་མེད་དཔག་ཡོད་མིན་ཟེར་དུས། བདག་དང་བདག་གི་བ་ཕུང་པོ་དེ་རང་ངོས་ནས་གྲུབ་པ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་བདག་རང་ངོས་ནས་གྲུབ་པས་སྟོང་བ་དང་བདག་གི་བ་ཕུང་པོ་རང་ངོས་ནས་གྲུབ་པས་སྟོང་བ་ལྟ་བས་ན། རེད་བ། ནི་ལྟ་བས་ན་རྣལ་འབྱོར་པ་དེ་རྣམ་པར་གྲོལ་བར་འགྱུར་ཟེར་དུས་ག་ལ། རྣལ་འབྱོར་པ་ཟེར་དུས་ག་ལ་བདག་མེད་པའི་གནས་ལུགས་ལ་ཐོས་པ་བསམ་པ་སྒོམ་པ་བྱེད་མཁན་དེ་ལ་རྣལ་འབྱོར་པ་ཟེར་གྱི་ཡོད་རེད་བ། རེད་བ། དང་པོ་དེ། བདག་དང་ཕུང་པོ་གཉིས་པོ་དེ་རང་ངོས་ནས་གྲུབ་པས་སྟོང་བ་སྟོན་པའི་གི་གཞུང་དེ་སློབ་སྦྱོང་བྱས། རེད་བ། གཞན་གྱི་རྩ་ནས་ཐོས་པ་བྱས། ཐོས་པ་བྱས་ནས་འོ་བདག་དང་ཕུང་པོ་གཉིས་རང་ངོས་ནས་གྲུབ་པ་ཡོད་མ་རེད་གསུངས་བཞིན་གྱི་གཞུང་ད་ལྟ་དབུ་མའི་གཞུང་སྐབས་སུ་བབ་དབུ་མ་འཇུག་པ་དེ་སློབ་སྦྱོང་བྱས་ཡོང་དུས་ག་ལ། འོ་ད་དེ་དཔེ་ཆ་དེ་ནང་ལོགས་ལ་བདག་དང་ཕུང་པོ་གཉིས་རང་ངོས་ནས་གྲུབ་པ་མེད་པར་གསུངས་ཤག་བསམ་པ། རང་ངོས་ནས་གྲུབ་པ་མི་འདུག་བསམ་པ་ཅིག་བློ་སྐྱེ་གི་རེད་བ། སྐྱེ་ཡོང་དུས་ག་ལ་ད་དཔྱད་པ་བྱས། བདག་ཕུང་པོ་བདག་དེ་རང་ངོས་ནས་གྲུབ་པ་མེད་པའི་རྒྱུ་མཚན་ག་རེ་རེད་འདུག་ཕུང་པོ་རང་ངོས་ནས་གྲུབ་པ་མེད་པའི་རྒྱུ་མཚན་ག་རེ་འདུག་དཔྱད་པ་བྱེད་ཡོང་དུས་ག་ལ། ཕུང་པོ་རང་ངོས་ནས་གྲུབ་པ་དང་བདག་རང་ངོས་ནས་གྲུབ་པ་ཡིན་ན་བདག་ཟེར་ཡ་དེ་མཛུབ་གུ་བཙུགས་ས་ཅིག་དགོས་ཀྱི་འདུག་རེད་བ། བདག་ཟེར་ཡ་དེ་ཕུང་པོ་སྟེང་དུ་མཛུབ་གུ་བཙུགས་ས་ཅིག་དགོས་ཀྱི་འདུག་དེ་མི་འདུག་ཕུང་པོ་དེ་ཡང་ཕུང་པོ་གི་ཆ་ཤས་གཅིག་གི་སྟེང་དུ་ཕུང་པོ་དེ་མཛུབ་གུ་བཙུགས་ས་ཅིག་མི་འདུག་ཕུང་པོ་ལབ་དུས་ག་ལ་དུ་མ་འདུས་ནས་སྤུངས་བཞག་རྒྱུ་ཅིག་ལ་ཕུང་པོ་ཟེར་གྱི་ཡོད་རེད་བ། རེད་བ། བྱེ་བྲག་པ་གཅིག་ལ་ལབ་ཀྱི་ཡོད་མ་རེད་བ། ཆོས་ཅན་ཡན་གར་བ་ཅིག་ཁྱེར་བྱས་ནས་དེ་ཕུང་པོ་ལབ་ཀྱི་ཡོད་མ་རེད་བ། དུ་མ་ཅིག་འདུས། དུ་མ་ཅིག་འདུས་པའམ་ཚོགས་པ་གཅིག་ལ་དེ་ནི་ཕུང་པོ་མིང་བཏགས་ཀྱི་ཡོད་རེད་བ། བྱས་ཙང་ད་ཕུང་པོ་བཙལ་ག་ཕྱིན་པས་ན། དཔེར་ན་ལག་པ་འདྲ་བོ་ཅིག་བཙལ་ག་ཕྱིན་པས་ན་ལག་པ་ག་བ་རེད་འདུག་གང་ལག་པ་གི་ཡ་གི་ད་དཔུང་པ་མན་ཆད་ཀྱི་ད་ལག་པ་དེའི་ནང་ལོགས་ལག་པ་བཙལ་ག་ཕྱིན་ན་རྙེད་ཡོད་མ་རེད་བ། བྱས་ཙང་ད་དེ་ཕུང་པོ་ལག་པ་གི་ད་ཡན་ལག་དེ་ཡང་ཕུང་པོ་གཅིག་རེད། རེད་བ། ཕུང་པོ་གཅིག་རེད་བྱས་ནས་དེ་རྟག་ཏུ་བཙལ་ཚེ་རྙེད་མི་འདུག་རེད་བ། ལག་པ་དེ་བཙལ་ཡ་རྙེད་ཡ་མི་འདུག་དེ་འདྲའི་ཅིག་དཔྱད་པ་བྱས་ནས་དེ་ནས་བདག་དང་ཕུང་པོ་གཉིས་པོ་དེ་རང་ངོས་ནས་གྲུབ་པ་མི་འདུག་བསམ་པའི་ངེས་ཤེས་བློ་སྐྱེས། ད་ངེས་ཤེས་བློ་སྐྱེས་དེ་ཡ་གི་ངེས་ཤེས་བློ་སྐྱེས་པ་ལ་བརྟེན་ནས་དེ་ནས་ཡང་ནས་ཡང་དུ་བདག་མེད་པའི་གི་གནས་ལུགས་དེ་གོམས་འདྲིས་བསྟེན་པ་ལ་བརྟེན་ནས་དེ་ནས་མཐར་མྱོང་བ་མཐོང་ཡ་ཅིག་ཡོད་རེད་བ། དེ་མ་གཏོགས་འགྲོ་ས་མི་འདུག་བསམ་པ། ད་ང་ཚོ་མིག་གིས་གཟུགས་མཐོང་བ་ནང་བཞིན་གྱི་ད་ཡིད་ལ་ཡང་སྟོང་པ་ཉིད་ཀྱི་གོ་བ་མངོན་སུམ་དུ་མཐོང་ཡ་ཅིག་ཡོད་རེད། ད་གོ་བ་ཆགས་ཡ་ཅིག་རེད་བ། དོན་སྤྱི་དང་མ་འབྲེལ་བ། སྣང་བ་དང་མ་འབྲེལ་བ། དཔེ་དེ་སྟོང་པའི་གོ་བ་ཡང་ནས་ཡང་དུ་ད་ཐོས་བསམ་སྒོམ་གསུམ་བྱེད་པ་ལ་བརྟེན་ནས་དེ་ནས་མྱོང་བ་ཅིག་སྟོང་ཉིད་ལ་དམིགས་པའི་གི་ད། སྟོང་ཉིད་ལ་དམིགས་པའི་སྟོང་ཉིད་མངོན་སུམ་དུ་རྟོགས་པའི་གི་ད་སྒོམ་བྱུང་ཅིག་སྐྱེ་གི་ཡོད་རེད་བ། སྟོང་ཉིད་མངོན་སུམ་རྟོགས་པའི་ད་ཅིག་སྒོམ་བྱུང་ངོ་བོར་གྱུར་པའི་སྟོང་ཉིད་མངོན་སུམ་དུ་སྐྱེ་གི་ཡོད་རེད། དེ་སྐྱེས་པ་ཡིན་ན་རྣམ་པར་གྲོལ་བར་འགྱུར། རྣལ་འབྱོར་པ་དེ་རྣམ་པར་གྲོལ་བར་འགྱུར། རེད་བ། རྣལ་འབྱོར་པ་དེ་རྣམ་པར་གྲོལ་བར་འགྱུར། རྣལ་འབྱོར་པ་དེ་བཞག་པ་རེད་བ། ཉམས་ལེན་སྟོང་པ་ཉིད་ཀྱི་དོན་ལ་ཡང་ཐོས་བསམ་སྒོམ་གསུམ་བྱས་ནས་སྟོང་པ་ཉིད་ཀྱི་དོན་ད་ཅིག་སྟོང་ཉིད་ཀྱི་དོན་ལ་གནས། སྟོང་ཉིད་ཀྱི་དོན་ལ། སྟོང་ཉིད་ཀྱི་དོན་རྣལ་མ་ལ་ཡང་སྦྱོར་ནས་ཉམས་ལེན་བྱེད་མཁན་དེ་རྣལ་འབྱོར་པ་ཟེར་གྱི་རེད། ད་རྣལ་འབྱོར་པ་དེ་ཉིད་རིམ་པ་བཞིན་འགྲོ་ཡ་ཅིག་རེད་བ། དཔེར་ན་ང་ཚོ་ཚོགས་ལམ་ནས་སྦྱོར་ལམ། སྦྱོར་ལམ་ནས་མཐོང་ལམ་འགྲོ་ཡ་དེ་སྟོང་པ་ཉིད་ཀྱི་དོན་ལ་ད་ཅིག་གོམས་འདྲིས་བསྟེན་ནས་ད་ས་ལམ་རིམ་པ་འགྲོ་དགོས་འདུག་མ་གཏོགས་བྱང་ཆུབ་སེམས་གཅིག་པོ་གིས་ཡང་ཚོགས་ལམ་ནས་སྦྱོར་ལམ་འགྲོ་ཡ་ཡོད་མ་རེད་བ། མི་འདུག་བ། ང་ཚོ་མེད་པའི་རྒྱུ་མཚན་ག་རེ་ཟེར་ན། ང་ཚོ་སྟོང་པ་ཉིད་ཀྱི་དོན་དེ་གཅིག་གིས་ཉོན་མོངས་ཐམས་ཅད་ཀྱི་གཉེན་པོ་ཞིག་ཉོན་མོངས་གཅིག་ཇེ་བཟང་ཇེ་བཟང་དུ་ཕྱིན་ནས་ལམ་གོང་མ་གོང་མ་འགྲོ་དགོས་འདུག་མ་གཏོགས་པས། ད་ཉོན་མོངས་ལ་གནོད་བྱེད་ཀྱི་ལམ་མ་རྙེད་པ་ད་ལམ་གོང་མ་འགྲོ་ཡ་ཡོད་མ་རེད། བྱང་ཆུབ་སེམས་སྐྱེས་པ་དེ་ག་རང་བསྡད་ཀྱི་ཡོད་རེད། སྟོང་ཉིད་སྒོམ་དགོས་ཀྱི་འདུག་བ། སྟོང་ཉིད་སྒོམ། སྟོང་ཉིད་ལ་དམིགས་པའི་ཞི་གནས་སྒྲུབ། སྟོང་ཉིད་ལ་དམིགས་པའི་ལྷག་མཐོང་སྒྲུབ། དེ་ནས་ཕྱིན་ནས་ཡ། དེ་ནས་རང་རྒྱུད་ཀྱི་ཆགས་སྡང་རྨོངས་གསུམ་གྱི་ཉེས་པའི་སྐྱོན་དེ་ཚོ་ལ་ཡ། གཅིག་གིས་གཉེན་པོ་སོང་བའི་ཐོག་ནས་དེ་ནས་ཡར་ཡར་ཡར་ཕྱིན་ཡོང་དུས་ག་ལ། དེ་ནས་ཉོན་མོངས་ཅིག་ག་རེ་ཟེར་བ་ད། ཀུན་བརྟགས་ཀྱི་རིགས་དང་དེ་ནས་ལྷན་སྐྱེས་ཀྱི་རིགས་དེ་ཚོ་ཕར་ཟད་བྱས་ནས། དེ་ནས་མཐའ་ལ་ཡ་དགྲ་བཅོམ་པའི་གོ་འཕང་ཐོབ་ཡ། དེ་ནས་ཡར་ཕྱིན་ན་དྲི་མ་དེ་ཚོ་སྤངས་པའི་གི་ཡ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ། འོ་ད་དེ་འདྲ་ཞིག་ཡོད་རེད་བ། རེད་བ། འདི་རེད། རྣལ་འབྱོར་པ་དེ་རྣམ་པར་གྲོལ་བར་འགྱུར། བྱས་ཙང་ད་བདག་དང་བདག་གི་བ་གཉིས་སྟོང་པ་ཤེས་པ་ཡིན་ན། སྟོང་པ་ལྟ། རང་བཞིན་གྱིས་གྲུབ་པའི་སྟོང་པ་རེད་བསམ། དེ་འདྲ་ཅིག་ལྟ་བྱས་ནས་བསྒོམས་པ་ཡིན་ན། དེ་ནི་རྣལ་འབྱོར་པ་རྣམ་པར་གྲོལ་བར་འགྱུར་ཟེར་རེད་བ། དེ་ཡིན་དུས་དབུ་མ་དེ་ཡོད་རེད་བ། རྒྱལ་བ་བྱམས་པ་མགོན་པོས་མཛད་པའི་བསྟན་བཅོས་མངོན་རྟོགས་རྒྱན་ནང་ལོགས་དེ་ཡོད་བ། དེ་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་དང་། ཡང་དག་མཐོང་ན་རྣམ་པར་གྲོལ་ལོ་ཟེར་བ། ད་སྟོང་པ་ཉིད་ཀྱི་བདེན་འཛིན་བསལ་ལོགས་སུ་བསལ་མི་འདུག་རེད་བ། ག་རེ་ཟེར། དེ་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད་ཟེར་དུས་ག་ལ། ད་བདེན་འཛིན་བསལ་ཅིག་དང་བདེན་མེད་རྟོགས་པའི་བློ་བསལ་ཅིག་རེད་བ། ད་ཅིག་གི་ལོགས་སུ་ཕར་བསལ་ནས་ལོགས་སུ་བཞག་ཡ་མི་འདུག་རེད་བ། བདེན་འཛིན་བསལ་ཡ་དེ་ཡང་ཅིག་གི་ཕར་བློ་རྣམ་དག་ལ་ལྟོས་ཏེ་ཕར་ལོགས་སུ་བསལ་ཡ་མི་འདུག་ལོགས་སུ་བསལ་བྱས་ནས་འབྲེལ་མེད་དོན་གཞན་བཟོ་རེ་ཅིག་རེད་བ། དེ་འདྲ་ཞིག་ཡིན་ད། དེ་ལ་བསལ་བྱ་ཅི་ཡང་མེད་ཟེར་དུས་ཕྱིན་ཅི་ལོག་བློ་དེ་ཚོ་ཕར་ཅིག་གི་ཕྱིན་ཅི་མ་ལོག་པའི་བློ་ལ་ལྟོས་པ་མེད་པའི་གི་ཕར་ལོགས་སུ་བསལ་ཡ་མི་འདུག་ཕྱིན་ཅི་མ་ལོག་པའི་བློ་ལ་ལྟོས་ཏེ་ཕྱིན་ཅི་ལོག་གི་ག་ས་ཕྱིན་ཅི་ལོག་གི་བློ་ལ་ལྟོས་ཏེ་ཕྱིན་ཅི་མ་ལོག་པའི་བློ་ལོགས་སུ་ཅིག་བཞག་ཡ་མི་འདུག་ཁོ་གཉིས་ལྟོས་ནས་བཞག་དགོས་ཀྱི་འདུག་ཕྱིན་ཅི་མ་ལོག་པའི་བློ་དེ་རེད། ཕྱིན་ཅི་ལོག་པའི་བློ་ལ་ལྟོས་ཏེ་ཕྱིན་ཅི་མ་ལོག་པའི་བློ་དེ་རེད་ལབ་དགོས་འདུག་ཕྱིན་ཅི་མ་ལོག་པའི་བློ་ལ་ལྟོས་ཏེ་ཕྱིན་ཅི་ལོག་གི་བློ་དེ་རེད་ལབ་དགོས་འདུག་མ་གཏོགས་ཕྱིན་ཅི་ལོག་བློ་དེ་གཅིག་གི་ཚུར་ངོས་ནས་གྲུབ་པ་ཅིག་རེད་བ། ཡུལ་སྟེང་ནས་རྦད་དེ་བློས་ཕར་མ་བཏགས་པར་ཡུལ་སྟེང་ནས་གྲུབ་པའི་བཟོ་འདྲ་ཅིག་མི་འདུག་གཅིག་བཞག་ཡ་མི་འདུག་ལོགས་སུ་བཞག་ཡ་མི་འདུག་གཅིག་ལོགས་སུ་བསལ་ཡ་མི་འདུག་ད་ཡང་དག་ཉིད་ལ་ཡང་དག་དང་། ཡང་དག་མཐོང་ན་རྣམ་པར་གྲོལ་ཟེར་དུས་ག་ལ་སྟོང་པ་ཉིད་ཀྱི་དོན་རྣལ་མ་ཅིག་ལྟ་ཐུབ་པ་ཡིན་ན། དེ་ནས་ཡང་དག་པའི་གི་རྣམ་པར་གྲོལ་བའི་གི་རྣམ་གྲོལ་ལམ་གོ་འཕང་ཐོབ་ཀྱི་རེད་ཟེར་ཅིག་དེ་འདྲ་ཞིག་གསུང་གི་འདུག་བ། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ན་རྣམ་པར་གྲོལ། ད་དེ་གི་རྩ་བ་དེ་གཅིག་པ་འདྲ་པོ་རེད་བ། དེ་ཕྱིར་བདག་དང་བདག་གིས་སྟོང་ལྟ་ཞིང་། རྣལ་འབྱོར་པ་ནི་རྣམ་པར་གྲོལ་བར་འགྱུར་གསུང་ཡ་གཅིག་པ་རེད་ཤག་ད་དེ་ནས་དེའི་ཕྱིར་དེ་ནས་དེ་གཞུག་གུ་ལ་ཡ་ད་ང་ཚོ་འཇིག་རྟེན་ནང་ལོགས་ལ་ཡ། འཇིག་རྟེན་ནང་ལོགས་ཡུལ་ལ་ཡ། ད་འཇིག་རྟེན་པ་སོ་སོ་གི་ལོངས་སྤྱད་ཡ་དང་བེད་སྤྱོད་བྱེད་ཡ་དང་དེ་འདྲས་ཀྱི་དངོས་པོ་རིགས་གང་ག་ལོ། ད་དེའི་སྔོན་ལ་བཤད་པ་ནང་བཞིན་བྱས་ནས་ཡུལ་སྟེང་ནས་མ་གྲུབ་པ་འཇིག་རྟེན་ནང་གྲགས་ཚོད་དུ་བཞག་དགོས་རེད་གསུང་ཡ་གི་རྩ་བ་དེ། ད་ཚིག་རིང་པོ་ཞེ་པོ་ཅིག་འདུག་རེད་བ། ཚིག་རིང་པོ་དེ་རེད་བ། བུམ་པ་སྣམ་བུ་རས་གདན་རྨ་དང་ནགས་ཚལ་ཕྲེང་བ་ལྗོན་ཤིང་དང་། ཁང་ཁྱིམ་ཤིང་རྟ་ཕྲན་དང་། ཁང་ཁྱིམ་ཤིང་རྟ་ཕྲན་དང་མགྲོན་གནས་ལ་སོགས་དངོས་རྣམས་གང་དག་དང་། དེ་བཞིན་གང་དག་སྒོ་ནས་སྐྱེས་ཏེ་རྙེད་པ་དེ་རྣམས་རྟོགས་བྱ་སྟེ། རེད་བ། དེ་ནས་ག་རེ་ཟེར། གང་ཞིག་མཐོང་བ་དེ་ནི་འཇིག་རྟེན་ལྷན་ཅིག་རྩོད་མེད་མཛད་ཕྱིར་རོ། འོ་ད་དེ་གི་རྩ་བ་དེ་ནང་ད་ཡང་ད་ལྟ་དེ་བདག་དང་བདག་གི་བ་ཟེར་དེ་ཡུལ་སྟེང་ནས་གྲུབ་མི་འདུག་ད་ཡུལ་སྟེང་ནས་མ་གྲུབ་པ་ལྟ་བས་ན་རྣམ་པར་གྲོལ་གྱི་རེད་གསུངས་ཚར་བ། ད་བདག་དང་བདག་གི་བ་ཟེར་དུས་བདག་ཟེར་དུས་སོ་སོ་རེད་བ། བདག་གི་བ་ལབ་དུས་སོ་སོ་གི་རྟེན་སའི་ཕུང་པོ་དེ་རེད་བ། ད་བདག་དང་བདག་གི་བ་གཉིས་དེ་གི་ད་ཕུང་པོ་ལ་ག་རེ་ཟེར་བ། ད་དེ་གཉིས་གཉིས་རང་བཞིན་གྱིས་མ་གྲུབ་པ་ཡིན་དུས་དེ་འདྲ་བའི་གི་བདག་དེ་ལ་ཡ་ད་ཅིག་གི་འཚོ་བའི་མཁོ་བའི་ཡོ་བྱད་ཅིག་ཡོད་རེད་བ། མཁོ་བའི་ཡོ་བྱད་ཨ་ནི་བུམ་པ་འདྲ་བོ་ཆ་བཞག་པ་ཡིན་ན་བུམ་པ་ཟེར་དུས་ང་ཚོ་ཆུ་ལེན་ཡ་རེད་དོ། ཆུ་ལེན་ཡ་ཆུ་ལེན་ས་བུམ་པ་རེད་བ། ཆུ་ལེན་ཡ་བུམ་པ་དེ་ཚོ་ཡང་ག་འདྲ་བཞག་པ་རེད་ཟེར་ལབ་པ་ཡིན་ན། ད་ད་ལྟ་དེ་ནང་བཞིན་བྱས་ནས་དཔྱད་པ་བྱས་ནས་རྙེད་ཡོད་མ་རེད། བུམ་པ་ཟེར་ཡ་དེ་འཇིག་རྟེན་ན་གྲགས་ཚོད་ཞིག་བཞག་དགོས་རེད་མ་གཏོགས་དཔྱད་པ་བྱས་ནས་བུམ་པ་རྙེད་ཡོད་མ་རེད། བུམ་པ་ཡོད་རེད། བུམ་པ་དེ་དཔྱད་པ་བྱེད་རྒྱུ་ཡོད་མ་རེད། དཔྱད་པ་བྱས་ན་བུམ་པ་རྙེད་ཡ་མི་འདུག་མ་བརྟགས་མ་དཔྱད་པའི་ཚུལ་དུ་བུམ་པ་བཞག་དགོས་རེད་གསུང་ཡ་དེ་བྱས་རེད་བ། རེད་བ། ད་ང་ཚོ་བུམ་པ་ཡོད་མ་རེད་ཟེར་ན་འགྲིག་གི་མ་རེད་བ། བུམ་པ་ང་ཚོ་བེད་སྤྱོད་བཏང་གི་ཡོད་རེད་བ། ད་གང་འདྲ་ཅིག་ཡོད་རེད་ལབ་ན་མ་བརྟགས་པའི་ཚུལ་དུ་ཡོད་རེད། བརྟགས་ཤིང་དཔྱད་པའི་ཚུལ་དུ་ཡོད་མ་རེད་ཟེར་ལབ་དགོས་རེད་བ། དེ་བྱས་བུམ་པ་ཡང་རང་ངོས་ནས་གྲུབ་པ་མི་འདུག་རེད་བ། རང་གི་གདགས་གཞི་ལ་ལྟོས་ནས་བཞག་ཙམ་ཅིག་རེད། རང་གི་གདགས་གཞི་ལ་ལྟོས་ནས་བཞག་ཙམ་ཅིག་རེད་མ་གཏོགས་གདགས་གཞིའི་སྟེང་དུ་བཙལ་ཡ་མི་འདུག་དཔེ་དེ་ནང་བཞིན་ཞིག་སྣམ་བུ་ཟེར་བ། སྣམ་བུ། སྣམ་བུ་ལབ་དུས་ང་ཚོ་ལུས་ལ་གོན་ཡ་དེ་རེད་བ། དཔེར་ན་རས་ཆ་དེ་ཚོ། རས་ཆ། རས་དང་སྣམ་བུ་ཟེར་བ་ང་ཚོ། ད་དེ་ལུས་ལ་གོན་ཡ་དང་ད་ཉལ་ཆས་དང་ད་དེ་འདྲའི་གི་སྣམ་བུ་རིགས་ཅིག་ཡོད་རེད་བ། དེ་ཚོ་ཡང་ཁོ་རང་རྒྱུ་ཆ་མང་པོ་ཅིག་ལ་བརྟེན་ནས་གྲུབ་དགོས་ཀྱི་ཡོད་རེད་བ། རེད་བ། རྒྱུ་དེ་སྤུས་འདོད་དང་ད་དེ་རྒྱུ་ཆ་དེ་དགོས་ཀྱི་ཡོད་རེད། ད་དེ་དང་ལྷན་ཅིག་བྱེད་རྐྱེན་མང་པོ་ཅིག་དགོས་ཀྱི་ཡོད་རེད་བ། དེ་ཚོ་ཡང་སྣམ་བུ་ཁོ་རང་ཡང་སྣམ་བུ་བྱེ་བྲག་པ་ཅིག་ཕ་གི་བཞག་བྱས་དེའི་སྟེང་དུ་བཙལ་ག་ཕྱིན་པས་ན་སྣམ་བུ་རྙེད་ཡོད་མ་རེད། བཙལ་དགོས་བྱུང་ན་སྣམ་བུ་གི་མཐའ་རེ་རེ་ནས་མར་བསལ་ནས་བསལ་དགོས་རེད་བ། བསལ་ཡོང་དུས་མཐའ་མ་སྣམ་བུ་མེད་པ་ཆགས་འགྲོ་རེད་བ། སྣམ་བུ་བསལ་མཛུབ་གུ་བཙུགས་ས་མེད་པ་ཆགས་འགྲོ་འདུག་བ། འོ་ད་དེ་ནང་བཞིན་སྣམ་བུ་བཏགས་དོན་བཙལ་ན་རྙེད་ཡ་མི་འདུག་དེ་བཞིན་དུ་རས་གདན་དང་རྨ་དང་ཟེར་དུས་རས་གདན་ལབ་དུས་ག་ལ་དེ་འདྲ་ཡིན་ས་རེད། ང་ཚོ་རས་ཐུལ་དང་གྱེན། དཔེར་ན་རྡ་རམ་ས་ལའི་རས་དེ་གྱེན་ཐུལ་མང་པོ་འདུག་བ། གྱེན་ཐུལ་དེ་ཚོ་གང་ག་ལོ། དཔྱད་པ་བྱས་ན་རྙེད་ཡོད་མ་རེད། འདི་གྱེན་རེད། འདི་ཐུལ་རེད་ཟེར་ཡོད་མ་རེད། རེད་བ། གྱེན་ཐུལ་དང་དེ་འདྲས་ཀྱི་ཅིག་ཡོད་རེད། ས་མཐོ་དམན་དང་དེ་འདྲས་ད་ལྟོས་པ་བྱས་ནས་མ་བརྟགས་མ་དཔྱད་པའི་ཚུལ་དུ་རི་མཐོ་བ་དང་རི་དམའ་བ། རེད་བ། ས་གྱེན་དང་ས་ཐུལ་ཟེར་ཡ་ཅིག་བཞག་དགོས་རེད་མ་གཏོགས་དཔྱད་པ་བྱས་ནས་ས་གྱེན་ག་བ་འདུག་ས་ཐུལ་ག་བ་འདུག་བལྟས་པས་ན་རྙེད་ཡོད་མ་རེད། དཔྱད་པ་བྱས་ནས་ས་དེ་སྔོག་དགོས་རེད་བ། འོ་དེ་འདྲས་རེད། དེ་ནས་དམག་ཟེར་གྱི་འདུག་དམག་ལབ་དུས་ག་ལ་ང་ཚོའི་དྲག་དཔུང་གི་དམག་དཔུང་ཅིག་ཡོད་རེད་བ། དམག་དཔུང་། ད་ཅིག་གི་རྒྱལ་ཁབ་ནང་ཕན་ཚུན་རྒྱལ་ཁབ་ཀྱི་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་དམག་སྡེ་ཅིག་ཡོད་རེད་བ། དེ་ཚོ་སྒང་ལ་མི་རེ་རེ་ཕར་བསད་པ་ཕྱིན་མེད་ན་དམག་ག་བ་འདུག་རེད་བ། དམག་ལབ་དུས་སྒང་ལ་ཕ་གི་ཚོགས་པ་ཅིག་གི་ད་དམག་མི་དཔུང་ཚོགས་ཅིག་ལ་དམག་ཟེར་ལབ་དགོས་མ་རེད། དཔུང་ཚོགས་ཅིག་དཔུང་པ་ད་ཅིག་གི་ཚོགས་པ་དེ་ནང་ལ་མི་ག་ཚད་ཡོད་ན་དེ་ཚོ་ལ་མི་རྦད་དེ་བཅུ་གྲངས་ཉི་གྲངས་ད་10 20 30་ག་ཚད་ཡོད་ན་དེ་ལ་ཡང་དམག་དཔུང་ལབ་ཀྱི་འདུག་བ། དམག་ལབ་ཀྱི་འདུག་མ་གཏོགས་མི་བྱེ་བྲག་པ་ཅིག་ལ་དམག་ལབ་ཀྱི་མ་རེད་བ། རེད་བ། ཡིན་དུས་དེ་ནས་བཙལ་ག་བྱས་ནས་རྙེད་ཡོད་མ་རེད། དཔེ་དེ་ནང་བཞིན་བྱས་ནས་ནགས་ཚལ་ཟེར་ཡ་དང་ཤིང་ནགས་ཚལ་ཟེར་ཡོད་རེད་བ། ཤིང་ནགས་ཚལ་ལབ་དུས་སྒང་ལ་ཤིང་མང་པོ་ཅིག་ཚོགས་པ་ཅིག་ལ་ཚོགས་བསྡད་དུས་ནགས་ཚལ་འདུག་ལབ་མ་གཏོགས་ཤིང་ཡན་གར་བ་གཅིག་ལ་ནགས་ཚལ་ལབ་ཀྱི་མ་རེད་བ། རེད་བ། སོ་སོ་གི་ཁང་པའི་སྒོ་འགྲམ་ལ་ཤིང་སྡོང་གཅིག་ཡོད་པ་ནི་དེ་ནགས་ཚལ་འདུག་ལབ་ཀྱི་མ་རེད་བ། ནགས་ཚལ་ལབ་དུས་སྒང་ལ་ལུང་པ་ཁོ་རང་ནང་ལོགས་ལ་ཕར་ཤིང་འདི་འདྲས་ཀྱི་ཤིང་དང་ཤིང་གི་རིགས་མཐུན་པ་ཤིང་མང་པོ་ཅིག་ཡང་རིགས་མཐུན་པ་དང་འདི་འདྲས་ཀྱི་ཤིང་མི་མཐུན་པ་མང་པོ་ཅིག་ཚོགས་ཏེ་ནགས་ཚལ་སྟུག་པོ་འདུག་ལབ་རེད་བ། ཤིང་མཐུག་པོ་འདུག་ལབ་ཡ་ཅིག་ཡོད་རེད་བ། དེ་ཚོ་སྒང་ལ་ཕར་དཔྱད་པ་བྱས་པ་ཡིན་ན་ནགས་ཚལ་ག་བ་འདུག་ལབ་དུས་རྙེད་ཡོད་མ་རེད་བ། དེ་ནང་བཞིན་རེད། དེ་ནས་ཕྲེང་བ་ལ་སོགས་པ། ནགས་ཚལ་དང་ཕྲེང་བ་ཟེར་དུས་སྒང་ལ་མེ་ཏོག་ཕྲེང་བ་ལ་བྱ་ཡ་ཤེ་ན། ང་རང་ཚོ་རྒྱ་གར་འཕགས་པའི་ཡུལ་ལ་མེ་ཏོག་ཕྲེང་བ་དེ་ཕལ་ཆེར་སྐེ་ལ་གཡོག་ཡ་དེ་འདྲ་ཡོང་གི་འདུག་རྒྱན་ཆ་འདྲ་བཏགས་ཀྱི་འདུག་འོ་ད་དེ་ཡང་དཔྱད་པ་བྱས་ན་རྙེད་མེད་པ། དེ་ནས་ལྗོན་ཤིང་ཤིང་དེ་ཚོ་ཡང་ཤིང་འདྲ་བོ་ཅིག་ཡོད་ན་ཡང་ཤིང་དེ་ཕ་གི་ཤིང་འདུག་ལབ་ཡ་ཅིག་ཡོད་རེད་བ། མ་བརྟགས་མ་དཔྱད་པའི་ཚུལ་ཤིང་དེ་ཕ་གི་བཞག་གི་ཡོད་རེད། ད་བརྟག་ཞིབ་བྱས་པའི་ཚེ་ནས་ཤིང་གི་ལོ་མ་དང་དེ་ཚོ་མར་བཙལ་ཡོང་དུས་ཤིང་ག་བ་འདུག་ཟེར་ཡ་ཅིག་ཡོད་རེད་བ། ཤིང་རྙེད་ཡ་མེད་པ་དེ་ནང་བཞིན་རེད། དེ་ནས་ཁང་ཁྱིམ། ང་ཚོ་ནང་དེ་ཡོད་རེད་བ། ནང་དེ་རུ་བཞི་གི་ཁང་པ་བརྩིགས་བཞག་རེད་བ། ད་ཕྱོགས་བཞི། ཕྱོགས་བཞི་ནས་བརྩིགས་བྱས་ནས་བཞག་བཞག་དུས་ད། དེ་གང་ག་ཕྱོགས་བཞི་དང་ད་དེ་འདྲའི་གང་ག་ཚང་དེ་ཡིན་གཅིག་ལ་ཡ་ད་ཁང་པ་ཟེར་ལབ་ཀྱི་ཡོད་རེད་མ་གཏོགས་དཔྱད་པ་བྱས་ན་རྙེད་ཡོད་མ་རེད་བ། དེ་ནང་བཞིན་ཤིང་རྟ་སྔོན་ལ་བཞག་ཡིན་པ། ཤིང་རྟ་དེ་ཚོ་ཤིང་རྟའི་འཁོར་ལོ་དང་ཤིང་རྟའི་གི་ད་ཅིག་གི་འཕང་དང་དེ་ཚོ་གང་ག་ལོ་ཤིང་རྟའི་གི་ཡན་ལག་དེ་ཚོ་བཙལ་ག་ཕྱིན་པས་ན་ཤིང་རྟ་རྙེད་ཡ་མི་འདུག་དེ་ནང་བཞིན་མགྲོན་གནས་ཟེར་དུས་སྒང་ལ་ད་མགྲོན་པོ་གནས་ས། མགྲོན་པོ་གནས་ས་རེད་བ། མགྲོན་ཁང་འདྲ་བོ་ཅིག་ཡོད་རེད་བ། ང་ཚོ་བའི་འགྲུལ་པ་བསྡད་ས་ཕྱི་ལོགས་ནས་མི་ཚུར་ཡོང་ས་གི་འགྲུལ་པ་བསྡད་ས་མགྲོན་ཁང་འདྲ་བོ་དེ་ཡང་ཁང་པ་ཅིག་ཕ་གི་ཡོད་རེད་ཅེས་ནས་དེ་བཙལ་ག་ཕྱིན་ན་རྙེད་ཡོད་མ་རེད། དཔེ་དེ་ནང་བཞིན་བྱས་ནས་དངོས་པོ་ཀུན། དངོས་པོ་དེ་ཡིས་མཚོན་པའི་ད་ལྟ་དཔེ་དེ་བཀོད་པའི་གི་དཔེ་དེ་བཀོད་པ་ལ་བརྟེན་ནས་འདུས་བྱས་ཀྱི་ཆོས་དངོས་པོ་ཀུན་ལ་ཡང་ད་ག་རེ་ཡིན་ན་ཡང་མིང་ཙམ་བརྡ་ཙམ་རེད་བ། མ་བརྟགས་པའི་ཚུལ་དུ་བཞག་ཙམ་ཅིག་ཐ་སྙད་དུ་ཡོད་ཙམ་ཅིག་རེད་མ་གཏོགས་དཔྱད་པ་བྱས་ན་རྙེད་ཡོད་མ་རེད། རེད་བ། དངོས་རྣམས་ག་ས། དངོས་རྣམས་གང་དག་དང་། དེ་གཞན་གང་དག་སྒོ་ནས་སྐྱེས་ཏེ་རྙེད་པ་དེ་རྣམས་རྟོགས་བྱ་སྟེ་ཟེར། དཔེ་དེ་བཞིན་དུ་ཟེར་ལབ་རེད་བ། དཔེ་ག་རེ་ཡ་གི་ཤིང་རྟ་ལ་དཔེ་སྦྱར་རེད་བ། ཤིང་རྟ་ཟེར་ཡ་དེ་དཔྱད་པ་བྱས་ནས་རྙེད་ཡ་མེད་པ་དེ་ནང་བཞིན་བྱས་ནས་ད་ལྟ་སྐབས་སུ་བབ་པ་ཆོས་ཅན་ན་རྩ་བ་དེ་ན་ཡོད་བསྡད་ཡ་གི་ཆོས་ཅན་དེ་ཚོ་གང་ག་ལོག་རེད་བ། དེ་ནས་རང་ཅིག་གིས་དཔྱད་པ་བྱས་ནས་རྙེད་ཡ་མེད་པ། རྒྱུ་དང་རྐྱེན་གྱི་སྒོ་ནས་སྐྱེས་པ་རེད། ཤིང་རྟ་རྒྱུ་དང་རྐྱེན་གྱི་སྒོ་ནས་སྐྱེས་པ་ནང་བཞིན་བྱས་ནས་ད་ལྟ་ཡོད་དེ་ཡང་དངོས་པོ་དེ་ཚོ་གང་ག་ལོ་རྒྱུ་དང་རྐྱེན་གྱི་སྒོ་ནས་སྐྱེས་པ་རེད་ཟེར་བཤད་དགོས་ཀྱི་རེད། རེད་བ། རྒྱུ་དང་རྐྱེན་གྱི་སྒོ་ནས་སྐྱེས་ཏེ་རྙེད་པ་ཟེར་དུས་བཤད་དགོས་ཀྱི་ཡོད་རེད། རྒྱུ་དང་རྐྱེན་གྱི་སྒོ་ནས་ཤེས་དགོས་ཀྱི་ཡོད་རེད། རྒྱུ་དང་རྐྱེན་གྱི་སྒོ་ནས་རྒྱུ་དང་རྐྱེན་གྱི་སྒོ་ནས་བྱུང་བ་དེ་ཤེས་པ་བྱེད་དགོས་ཀྱི་ཡོད་རེད། རྒྱུ་དང་རྐྱེན་གྱི་སྒོ་ནས་ཤེས་པ་རེད། ག་ས་རྒྱུ་དང་རྐྱེན་གྱི་སྒོ་ནས་ཤེས་པ་བྱས་པ་སོ་སོ་གིས་ཤེས་པ་ནང་བཞིན་མི་གཞན་ལ་ཕར་བཤད་པ་ཡིན་ན་ཡང་དེ་རྒྱུ་དང་རྐྱེན་གྱི་སྟོབས་ཀྱིས་བྱུང་བ་རེད། རེད་བ། མ་བརྟགས་མ་དཔྱད་པའི་ཚུལ་དུ་བྱུང་བ་རེད། རེད་བ། བརྟགས་ཤིང་དཔྱད་པའི་ཚེ་བྱུང་བ་མ་རེད། བརྟགས་ཤིང་དཔྱད་པའི་ཚེ་ནི་བྱུང་ཡ་ཡོད་མ་རེད། བརྟགས་ཤིང་དཔྱད་པའི་ཚེ་ནི་ཡོང་ཡ་ཡོད་མ་རེད། རྙེད་ཡ་ཡོད་མ་རེད། རྒྱུ་དང་རྐྱེན་གྱི་སྟོབས་ཀྱིས་བྱུང་བ་རེད་ད། རེད་བ། དེ་རྒྱུ་དེ་ལ་བརྟེན་ནས་བྱུང་བ་རེད། རྐྱེན་དེ་ལ་བརྟེན་ནས་བྱུང་བ་རེད་ཟེར་མར་བཤད་དགོས་ཀྱི་ཡོད་རེད། བསམ་བློ་ནང་ལོགས་ལ་ཡིན་ན་སོ་སོ་གི་ཡིད་ཀྱི་ཤེས་པའི་ནང་ལོགས་ལ་ཡིན་ན་ཡང་དེ་ཡང་རྒྱུ་དང་རྐྱེན་གྱི་སྟོབས་ཀྱིས་བྱུང་བ་ཡིན་པ་ཤེས་པ་བྱེད་དགོས་ཀྱི་རེད། རེད་བ། གང་ཕྱིར་མཐོང་བ་དེ་ནི་འཇིག་རྟེན་ལྷན་ཅིག་རྩོད་མེད་མཛད་ཕྱིར་རོ་ཟེར་དུས་ག་ལ། ད་རྒྱུ་མཚན་གང་གི་ཕྱིར་ཟེར་དུས་ད་བཅོམ་ལྡན་འདས་ཀྱིས་ཡང་། བཅོམ་ལྡན་འདས་ཀྱིས་ཡང་འཇིག་རྟེན་ན་གྲགས་པའི་གི་གྲགས་པ་ཡོད་པ་དེ་ལ་བཀག་གི་ཡོད་མ་རེད། འཇིག་རྟེན་གྱི་གྲགས་པ་ལ་མི་གནོད་པ་གནང་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་འཇིག་རྟེན་གྲགས་པ་ལ་གནོད་པ་བྱེད་ཀྱི་ཡོད་མ་རེད་ཟེར་བཅོམ་ལྡན་འདས་ཀྱིས་རང་གསུངས་ཡོད་རེད། རེད་བ། འཇིག་རྟེན་ལ་གྲགས་པ་ཡོད་བསྡད་པ་དེ་བཀག་ཡ་ཡོད་མ་རེད། འཇིག་རྟེན་ལ་གྲགས་པ་ཡོད་པ་དེ་ག་རེ་མ་བརྟགས་མ་དཔྱད་པའི་གི་དཔྱད་པ་རྒྱུན་ནས་མ་བྱས་པ་བྱས་ཡོད་བསྡད་པ་བྱེད་ཀྱི་ཡོད་རེད་བ། འོ་ད་དེ་འཇིག་རྟེན་པས་ཁས་ལེན་གྱི་ཡོད་རེད། ཁས་ལེན་པ་ནང་བཞིན་ང་ཚོས་ཡང་ཁས་ལེན་དགོས་ཀྱི་རེད། བཅོམ་ལྡན་འདས་ཁོ་རང་ཡང་ཞལ་གྱིས་བཞེས་ཀྱི་ཡིན་ཟེར་གྱི་རེད་བ། དེ་ཡིན་དུས་བཅོམ་ལྡན་འདས་ཁོ་རང་གི་མདོ། དཀོན་མཆོག་བརྩེགས་པའི་མདོའི་ནང་ལོགས་ལ་ག་རེ་གསུངས་ཡོད་ལབ་ན། འཇིག་རྟེན་ང་དང་ལྷན་ཅིག་རྩོད་ཀྱིས། ང་ནི་འཇིག་རྟེན་དང་ལྷན་ཅིག་མི་རྩོད་དོ་ཟེར་མདོ་དེ་རེད། རེད་བ། དེ་ཡིན་དུས་ག་ལ། མགོན་པོ་ཟླ་བ་གྲགས་པས་གང་ཕྱིར་མཐོང་བ་དེ་ནི་འཇིག་རྟེན་ལྷན་ཅིག་རྩོད་མེད་མཛད་ཕྱིར་རོ་གསུང་ཡག་གི་རྒྱུ་མཚན་དེར་རྩ་བ་དེ་ནང་ལོགས་ལ་མདོ་དེ་དེ་རེད། འཇིག་རྟེན་ང་དང་ལྷན་ཅིག་རྩོད་ལབ་དུས་ག་ལ་འཇིག་རྟེན་པ་ཟེར་དུས་ག་སྟོང་ཉིད་མ་རྟོགས་མཁན་དེ་རེད་བ། སྟོང་ཉིད་མ་རྟོགས་མཁན། ད་བཅོམ་ལྡན་འདས་ཀྱིས་སྟོང་ཉིད་དེ་རྟོགས་གནང་གི་ཡོད་རེད། རང་བཞིན་གྱིས་མེད་ཟེར་གྱི་ཡོད་རེད་བ། རང་བཞིན་གྱིས་མེད་ཟེར་གྱི་ཡོད་དུས་ག་ལ་ རང་གཞན་གཉིས་མེད་པ་ཁས་ལེན་གྱི་ཡོད་རེད་བ། བཅོམ་ལྡན་འདས་ཀྱིས་རང་གཞན་གཉིས་མེད་པ་ཁས་ལེན་གྱི་ཡོད་རེད་བ། ད་འཇིག་རྟེན་པ་སོགས་ཀྱིས་སྟོང་ཉིད་མ་རྟོགས་པའི་དུས་རང་གཞན་ཡོད་པ་ཁས་ལེན་གྱི་ཡོད་རེད་བ། ད་དེ་རྩོད་པ་རྩོད་དགོས་ཀྱི་འདུག་རེད་བ། འཇིག་རྟེན་དང་འཇིག་རྟེན་ང་དང་ལྷན་ཅིག་རྩོད་ཟེར། ད་ངས་རྩོད་པ་རྩོད་དགོས་ཀྱི་འདུག་ཁྱེད་རང་སོགས་ཀྱིས་ཡུལ་སྟེང་ནས་གྲུབ་པ་ཁས་ལེན་གྱི་འདུག་རེད་བ། ཡུལ་སྟེང་ནས་གྲུབ་པ་ཁས་ལེན་པ་དེ་འགྲིག་གི་མ་རེད། ཡུལ་སྟེང་ནས་གྲུབ་ཡོད་མ་རེད། ཡུལ་སྟེང་ནས་གྲུབ་པ་ཡིན་ན་རྒྱུ་དང་རྐྱེན་ལྟོས་པ་མེད་པའི་ཡུལ་གྱི་ངོས་ནས་གྲུབ་དགོས་ཀྱི་འདུག་དེ་གྲུབ་པ་ཡིན་ན་གཞི་བྱེ་བྲག་པ་གཅིག་གི་གདགས་གཞི་གཅིག་ཆོས་ཅན་གཅིག་གི་སྟེང་དུ་དཔྱད་པ་བྱས་ནས་དེ་འདྲས་ཅིག་རེད་ཟེར་རྙེད་ཡ་ཡོད་དགོས་ཀྱི་འདུག་མི་འདུག་བ་ཟེར་རྩོད་པ་རྩོད་ཀྱི་ཡིན། འཇིག་རྟེན་ང་དང་ལྷན་ཅིག་རྩོད་ཟེར་དུས་ག་ལ། བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་བདེན་པ་མེད་པ་ཁས་ལེན་གྱི་ཡོད་དུས། འཇིག་རྟེན་པ་ཚོ་རང་གི་མཚན་ཉིད་གྲུབ་པ་ཁས་ལེན་གྱི་ཡོད་པ་ཡིན་དུས། ད་དེ་གཉིས་གཉིས་རྩོད་པ་རྩོད་ནས་འཇིག་རྟེན་པ་ལ་གསལ་བཤད་གནང་གི་ཡིན་གསུང་གི་ཡོད་རེད་བ། ད་ང་ནི་འཇིག་རྟེན་དང་ལྷན་ཅིག་མི་རྩོད་དོ་ཟེར་དུས། འཇིག་རྟེན་དང་ལྷན་ཅིག་མི་རྩོད་དོ་ཟེར་ཡ་དེ་བཅོམ་ལྡན་འདས་ཀྱིས་འཇིག་རྟེན་པའི་གྲགས་པ་ལ་ད་བཅོམ་ལྡན་འདས་ཀྱིས་རྩོད་པ་རྒྱག་གི་མེད། གང་ཡིན་དེ་ག་རང་ཁས་ལེན་གྱི་གསུང་གི་ཡོད་རེད། འཇིག་རྟེན་ན་གྲགས་བསྡད་ཡོད་པ་ཅིག་ཁས་ལེན་གྱི་ཡིན། འཇིག་རྟེན་ལ་གྲགས་པའི་རྣམ་གཞག་དེ་ཁས་ལེན་གྱི་ཡིན། དེ་འཇིག་རྟེན་པ་གིས་ཡོད་པ་ཁས་ལེན་པ་ནང་བཞིན་ངས་ཡང་ཁས་ལེན་ཞིང་ང་རྩོད་པ་རྒྱག་གི་མེད། རེད་བ། དེ་གསུང་གི་ཡོད་རེད་བ། ང་ནི་འཇིག་རྟེན་དང་ལྷན་ཅིག་མི་རྩོད་དོ་གསུངས་ཡོད། ད་བཅོམ་ལྡན་འདས་མདོའི་ནང་ལ་དེ་འདྲ་ཡོད་རེད། དཀོན་མཆོག་བརྩེགས་པའི་མདོའི་ནང་དེ་འདྲ་ཡོད་རེད། འོ། འཇིག་རྟེན་ལྷན་ཅིག་གང་ཕྱིར་མཐོང་བ་དེ་ནི་འཇིག་རྟེན་ལྷན་ཅིག་རྩོད་མེད་མཛད་ཕྱིར་རོ། ད་དེ་འཇིག་རྟེན་གྲགས་ཚོད་ན་ཁས་ལེན་དགོས་པ་རེད་བ། མ་བརྟགས་མ་དཔྱད་པའི་ཚུལ་དུ་ཡོད་པ། བརྟགས་ཤིང་དཔྱད་པའི་ཚེ་མེད་པ། བརྟགས་ཤིང་དཔྱད་པའི་ཚེ་རྙེད་རྒྱུ་མེད་པ། འོ། ད་ཁོ་རང་ཡོད་བསྡད་པ་ཁོ་རང་བདག་ཅིག་གིས་འཇིག་རྟེན་ན་གྲགས་ཚོད་ཡོད་བསྡད་པ། དཔྱད་པ་མ་བྱས་པ་བྱས་དེ་འདྲའི་ཅིག་ཕ་གིའི་རྒྱུ་དང་རྐྱེན་གྱི་སྟོབས་ཀྱིས་གྲུབ་བསྡད་པ་ཆོས་ཅིག་ཡོད་རེད་བ། དཔེར་ན་བུམ་པ་འདྲ་བོ་ཆ་བཞག་ཡིན་ན་བུམ་པ་བཟོ་ཡག་གི་རྒྱུ་འཇིམ་པ་དང་དེ་བཟོ་མཁན་གྱི་གང་ཟག་དང་དེ་ཚོ་ཡང་བཟོས་བཞག་རྒྱུ་ཅིག་ཡོད་རེད་བ། བཟོས་བཞག་རྒྱུ་ཕ་གི་བུམ་པ་ཟེར་ཅིག་འཇིག་རྟེན་པ་རྣམས་ཀྱིས་བཞག་གི་ཡོད་རེད་བ། ཕ་གི་བུམ་པ་རེད་ད་ཟེར་ཅིག་ཡོད་རེད། ད་དེ་ག་རང་ཁས་ལེན་དགོས་ཀྱི་ཡོད་རེད། དེ་ཡོད་པ་ཁས་ལེན་དགོས། ཕ་གི་བུམ་པ་རེད་ད་ཟེར་ཡ་ཅིག་མ་བརྟགས་མ་དཔྱད་པའི་ཚུལ་བཞག་ཡ་ཅིག་འདུག་འོ་དེ་ཁས་ལེན་དགོས་ཀྱི་ཡོད་རེད། དེ་བྱས། དེ་ནས་དེ་གཞུག་གུ་ལ། ཡོན་ཏན་ཅན་རེད་པས། ཡོན་ཏན་ཡན་ལག་གདུལ་བྱ་མཚན་ཉིད་དང་ནི་བུད་ཤིང་ལ་སོགས་དང་ཟེར། ཡོན་ཏན་ཅན་ཡིན་ཡན་ལག་ཆགས་དང་མཚན་གཞི་མེ་ལ་སོགས་མཐོང་དག། དེ་རྣམས་ཤིང་རྟའི་རྣམ་དཔྱོད་བྱེད་པའི་རྣམ་དོན་ཡོད་པ་མ་ཡིན་ཞིང་། དེ་ལས་གཞན་དུ་གྱུར་པ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན་གསུངས་འདུག་ད་དེ་ཡིན་དུས་ཡོན་ཏན་ཟེར་དུས་ཡོན་ཏན་ལབ་དུས་ག་རེ་རེད། རེད་བ། ཡོན་ཏན་ལབ་དུས་ག་ལ། དཔེར་ན་ཡོན་ཏན་ལབ་དུས་བཟང་ཕྱོགས་ཅིག་རེད་བ། བཟང་པོ་ཡོན་ཏན། དཔེར་ན་ལུས་ཀྱི་ཡོན་ཏན་ཟེར་དུས་མཛེས་པ་དང་དབྱིབས་དང་ཁ་དོག་བཟང་པོ་ཡོད་པ་དང་དྲི་མ་ཡག་པོ་ཡོད་པ་དང་དེ་ཚོ་ལུས་ཀྱི་ཡོན་ཏན་རེད་བ། རེད་བ། ངག་གི་ཡོན་ཏན་ལབ་དུས་ག་ལ་སྐད་ཆ་དྲང་པོ་བཤད་ཡ་དང་རྫུན་མ་བཤད་པ་དེ་ཚོ་ངག་གི་ཡོན་ཏན་རེད་བ། ཡིད་ཀྱི་ཡོན་ཏན་ལབ་དུས་ག་ལ་གཞན་ལ་བརྩེ་བའི་བློ་དང་གཞན་ལ་བྱམས་པའི་བློ་དང་། དེ་ནས་གཅིག་གི་ལྟ་བའི་གི་ཕྱིན་ཅི་མ་ལོག་པ་རྟོགས་པའི་བློ་དེ་ཚོ་གང་ནང་གི་ཡོན་ཏན་རེད་བ། དེ་ཚོ་ཨ་ནི་རང་ངོས་ནས་གྲུབ་པ་ཡོད་རེད་པས། དཔྱད་པ་བྱས་ནས་རྙེད་ཡ་ཡོད་རེད་པས་ཟེར་ན་ཡོད་མ་རེད་བ། རེད་བ། དཔེར་ན་ནང་ཕྱིའི་ཡོན་ཏན་གཟུགས་ཀྱི་ཡོན་ཏན་འདྲ་བོ་ཆ་བཞག་ན་གཟུགས་མཛེས་པ་ཅིག་ཡོད་རེད་བ། དབྱིབས་དང་ཁ་དོག་བཟང་པོ་ཅིག་ཡོད་རེད་བ། འོ་ད་དེ་བཙལ་ག་ཕྱིན་པས་ན། དབྱིབས་དཔེར་ན་དབྱིབས་འདྲ་བོ་ཆ་བཞག་ན་དབྱིབས་བཟོ་ལྟ་ཅིག་ཡོད་རེད་བ། དེ་ཚོ་ཕར་བསལ་བསལ་བསལ་ན་དབྱིབས་རྙེད་ཡ་མི་འདུག་བ། འོ་ཙམ་ཅིག་ལ་ཕ་གི་ག་ག་མེད་པ་ཆགས་འགྲོ་གི་མ་རེད། རེད་བ། དཔེར་ན་ཁ་དོག་འདྲ་བོ་ཅིག་བཙལ་ག་ཁ་དོག་དེ་ཡག་པོ་ཞེ་དྲག་འདུག་ཟེར་ལབ་ར་ནང་གི་ལུས་ཀྱི་ཡོན་ཏན་རེད་བ། དེ་དཔྱད་ག་ཕྱིན་པས་ན་ཕར་པགས་པ་བཤུ་དགོས་ཤིག་རེད་བ། པགས་པ་བཤུས་པས་ན་ད་ད་གིན་བཟང་པོ་དེ་ག་བ་འདུག་ཕ་གི་བཟང་པོ་ཡོད་མ་རེད། གོ་རྙེད་ཡ་ཡོད་མ་རེད། ཕར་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 བྱས་ན་ཕ་གི་རུས་ཁོག་ཅིག་འདུག་དེ་རེད་བ། རུས་ཁོག་དེ་ཕར་བསལ་བས་ན་དེ་ནས་ཐ་མ་གང་ཡང་མེད་པ་ཆགས་འགྲོ་གི་མ་རེད། དཔྱད་པ་བྱས་ན་རྙེད་ཡོང་མ་རེད་ཟེར་བ། ཡོན་ཏན། དེ་ནས་ཡན་ལག་ཟེར་དུས་ག་ལ། ཡོན་ཏན་དེ་ཚོ་ཡང་རྟག་ཏུ་བཙལ་བའི་ཚེ་རྙེད་ཡ་མི་འདུག་བ། ཡན་ལག་དེ་ཚོ་ཟེར་དུས་ག་ལ་ང་རང་ཚོ་དཔེར་ན་ལུས་ལ་ཆ་བཞག་པས་ན་ལུས་ཀྱི་ཡན་ལག་ལྔ། ཡན་ལག་ལྔ། ད་ཡན་ལག་10་དང་མང་པོ་ཞིག་འདུག་བ། དེ་ཚོ་ཕར་བཙལ་ག་ཕྱིན་ན་ཡན་ལག་ལྔ་དེ་བཙལ་ག་ཕྱིན་པས་ན་ལག་པ་དང་རྐང་པ་གཉིས་པོ་དེ། ལག་པ་གཉིས་དང་རྐང་པ་གཉིས་དང་མགོ་ལྔ་དེ་ད་ཕར་བཙལ་ག་ཕྱིན་པས་ན་མགོ་དེ་ག་བ་འདུག་བཙལ་ག་ཕྱིན་ན། རྙེད་ཡོད་རེད། མགོ་འདི་འདྲ་འདུག་རྙེད་ཡོད་མ་རེད། དེ་ཡོད་མ་རེད། དེ་ནས་འདོད་ཆགས་ཟེར་གྱི་འདུག་འདོད་ཆགས་ལབ་དུས་ག་ལ་ཟག་བཅས་ཀྱི་དངོས་པོ་ཡིད་དུ་འོང་བ་ཅིག་ལ་དམིགས་པའི་གི་དེ་ནས་ག་དེ་འཁོར་བ་འདོད་ཉེན་གྱི་དེ་འདྲ་བྱུང་ན་བསམ་པའི་གི་བློ་ཅིག་ལ་འདོད་ཆགས་ཟེར་གྱི་ཡོད་རེད་བ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ནས། ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་པའི་རྣམ་རྟོག་གིས་སྒྲོ་བཏགས་པ་ཅིག་དགོས་རེད་བ། ཕ་གིའི་ཡུལ་ཕྱོགས་ལ། ཕ་གིའི་ཡུལ་གྱི་ཕྱོགས་ལ་བཟང་པོ་ཅུང་ཟད་ཡོད་པ་དེ་ལ་སྒྲོ་བཏགས་ནས་དེ་ཞེ་པོ་ཅིག་འདུག་བསམ་པའི་གི་ཆགས་པ་སྐྱེ་གི་ཡོད་རེད་བ། འདོད་ཆགས་ཟེར་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ཀྱི་འདུག་བ། ད་དེ་ཡིན་དུས་མགོན་པོ་ཀླུ་སྒྲུབ་ཀྱིས་དབུ་མ་རྩ་བ་ཤེས་རབ་རབ་བྱེད་18་པ་རེད། རབ་བྱེད་8་པ་རེད་ཅིག་ནང་ལོགས་ལ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས་གསུངས་འདུག་བ། ལས་དང་ཉོན་མོངས་རྣམ་རྟོག་ལས་ཟེར་འདུག་བ། ལས་དང་ཉོན་མོངས་རྣམ་རྟོག་ལས་ཡིན་སྐོར་ཟེར་དུས་ལས་ཟེར་དུས་ལས་དཀར་ནག་གཉིས། ཉོན་མོངས་ལབ་དུས་ཉོན་མོངས་ཆགས་སྡང་གཉིས་པོ་དེ། རེད་བ། རྣམ་རྟོག་ལ་བརྟེན་ནས་ཡོང་གི་རེད་ཟེར་ན་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ག་ནས་ཡོང་གི་རེད་ཟེར་ན་བདེན་པར་འཛིན་པའི་བདེན་འཛིན་དེ་ལ་བརྟེན་ཡོང་གི་རེད་ཟེར་གོ་རིམ་བསྒྲིགས་ནས་གསུངས་འདུག་བ། དེ་ནང་བཞིན་བྱས་ནས་འདོད་ཆགས་ཟེར་ཡ་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ནས་དེ་ནས་ཁོ་ཡུལ་དེ་ བྱུང་ན་བསམ་པའི་བློ་ཆགས་དུས་ད་དེ་བཙལ་ག་ཕྱིན་ན་རྙེད་ཡོད་མ་རེད། རེད་བ། ཉོན་མོངས་དེ་ཚོ་ཡང་བཙལ་བཏགས་དོན་བཙལ་ན་རྙེད་ཡོད་མ་རེད། དེ་ནས་མཚན་ཉིད་དང་། མཚན་ཉིད་དང་ནི་ཟེར་དུས་མཚན་ཉིད་ལབ་དུས་ག་ལ་འདོད་ཆགས་ཀྱི་མཚན་ཉིད། ཞེ་སྡང་གི་མཚན་ཉིད། གཏི་མུག་གི་མཚན་ཉིད། ང་རྒྱལ་གྱི་མཚན་ཉིད་ཟེར་ང་ཚོ་སེམས་བྱུང་51ནང་ཡོད་རེད་བ། མངོན་པ་ཀུན་བཏུས་ནང་མཛད་པའི་སེམས་བྱུང་51ནང་ལོགས་ལ་ཡང་ཉོན་མོངས་དུག་གསུམ་གྱི་མཚན་ཉིད་རེ་ཡོད་རེད། དེ་ཚོ་ཡང་བཏགས་དོན་བཙལ་ན་རྙེད་ཡོད་མ་རེད། དེ་ནས་བུད་ཤིང་ལ་སོགས་དང་ཟེར་ད་དེ་སྔོན་ལ་ཞུས་པ་ནང་བཞིན་རེད། ལྗོན་ཤིང་དང་བུད་ཤིང་ཟེར་གཅིག་པ་རེད་བ། ལྗོན་ཤིང་ལབ་དུས་ཤིང་སྡོང་པོ་དེ་རེད། བུད་ཤིང་ལབ་དུས་ད་མེ་སྤར་ཡག་གི་བུད་ཤིང་མེ་སྤར་ཡག་གི་ད་ཤིང་དེ་ཚོ་རེད་བ། དེ་ཚོ་ཡང་བཏགས་དོན་བཙལ་བའི་ཚེ་ན་རྙེད་ཡ་ཡོད་མ་རེད། རེད་བ། བཏགས་དོན་བཙལ་བའི་ཚེ་ན་རྙེད་ཡ་ཡོད་མ་རེད། དེ་ཡིན་དུས་ད་ཡན་ལག་དང་ཡོན་ཏན་དེ་ཚོ་བཏགས་དོན་བཙལ་བའི་ཚེ་རྙེད་ཡ་མེད་པ་ཡིན་ན་ཡན་ལག་ལྡན་འདོད་མཁན་གྱི་གང་ཟག་ཡན་ལག་ལྡན་འདོད་མཁན་གྱི་ཡོན་ཏན་ཅན། རེད་བ། ཡོན་ཏན་ཡོད་འདོད་མཁན་གྱི་གང་ཟག་ཡོན་ཏན་ཅན་ཡན་ལག་ཅན། རེད་བ། ཡན་ལག་ཅན་དང་ཡོན་ཏན་ཅན་ཟེར་དུས་ད་གང་ཟག་ལ་སྦྱར་བ་མ་རེད། ཡན་ལག་འདི་དང་ལྡན་པའི་གི་གང་ཟག་ཡོན་ཏན་འདི་དང་ལྡན་པའི་གང་ཟག་ལབ་དུས་ད་གང་ཟག་འདི་ཡང་བཏགས་དོན་བཙལ་བའི་ཚེ་རྙེད་ཡོད་མ་རེད། ཡན་ལག་ཅན་དེ་ཡང་བཏགས་དོན་བཙལ་བའི་ཚེ་རྙེད་ཡོད་མ་ལབ་དུས། ཡན་ལག་ཅན་ལབ་དུས་དཔེར་ན་ང་རང་ཚོའི་མགོ་ནས་རྐང་པ་བར་དུ་བཞག་པས་ན་ལུས་དེ་ཡན་ལག་ཅན་ཆགས་ཀྱི་ཡོད་རེད། རེད་བ། ལུས་དེ་བརྟེན་པའི་གི་གང་ཟག་དེ་ཡང་ད་གང་ཟག་རེད། ད་གང་ཟག་ལུས་དེ་ཆ་ཚང་བརྟེན་པའི་གི་གང་ཟག་ཡོན་ཏན་ཅན་བཞག་ཆོག་གི་རེད། ད་གང་ལྟར་ལུས་དེ་ལ་ཡང་ཡན་ལག་ལྔ་འདུག་བ། ཡན་ལག་ལྔ་དེ་ལྡན་པའི་གི་ལུས་ཆ་ཚང་དེ་ལ་ཡན་ལག་ཅན་ཟེར་གི་འདུག་བ། ཡན་ལག་ཅན། ཡན་ལག་ཆ་ཚང་དང་ལྡན་པའི་གི་ལུས་ཀྱི་ཕུང་པོ་ཅིག་ལ་ཡན་ལག་ཅན། དེ་བརྟེན་པའི་གི་གང་ཟག་བྱེད་པ་པོ་གང་ཟག་དེ། རེད་བ། དེ་ནས་ཡོན་ཏན་ཅན། ཡོན་ཏན་ཅན་ལབ་དུས་ག་ལ་ད་ཕལ་ཆེར་ཡན་ལག་ཅན་དང་ཡོན་ཏན་ཅན་ལབ་དུས་ག་ལ་གང་ཟག་ལ་སྦྱར་ན་འགྲིག་མིན་འགྲོ། ཡོན་ཏན་ཅན་ཟེར་དུས་ལུས་ཀྱི་ཡོན་ཏན། ངག་གི་ཡོན་ཏན། ཡིད་ཀྱི་ཡོན་ཏན་ལྡན་འདོད་མཁན་གྱི་གང་ཟག་ཡན་ལག་ཅན་ཟེར་དུས་ལུས་ཀྱི་ད་ཡན་ལག་ག་ས་ལག་པ་གཉིས་དང་རྐང་པ་གཉིས་དང་མགོ་དེའི་ཡན་ལག་ཆ་ཚང་ལྡན་འདོད་མཁན་གྱི་གང་ཟག་དེ་ཡང་བཏགས་དོན་བཙལ་བའི་ཚེ་རྙེད་ཡོད་མ་རེད། དེ་ནས་ཆགས་པ་ཟེར་གྱི་འདུག་ད་དེ་ནང་ལོགས་ཆགས་པ་དང་འདོད་ཆགས་ཁ་ཁ་ཕྱེ་ཡོང་གི་འདུག་ཆགས་པ་དང་འདོད་ཆགས་གཉིས་ཁ་ཁ་ཕྱེ་ཡོང་གི་འདུག་ད་ཆགས་པ་དང་འདོད་ཆགས་གཉིས་ཁ་ཁ་ཕྱེ་ཡ་དེ་ཆགས་པ་ཟེར་དུས་ག་ལ་ཡུལ་དེ་ལ་ཕར་གནས་བསྡད་མཁན་ཞིག་རེད་བ། འཁོར་བའི་ཡོ་བྱད་བཟང་པོ་ཅིག་ལ་ཕར་སེམས་ཆགས། སེམས་དེ་ཆགས་པའི་སྐབས་ཀྱི་ད་སེམས་ཆགས་པའི་སྐབས་ལ་སེམས་ཕ་གི་ཆགས་བསྡད་པ་དེ་ལ་ད་ཆགས་པ་ཟེར་གྱི་འདུག་བ། ཆགས་པ་དེ་འདོད་ཆགས་རང་ཆགས་ཀྱི་ཡོད་མ་རེད། རེད་བ། འདོད་ཆགས་ཆགས་པ་ལབ་དུས་སེམས་ཕ་གི་རང་གནས་བསྡད་པ་ཅིག་ཡོད་རེད་བ། ད་འཁོར་བའི་ཡོ་བྱད་བཟང་པོ་ཅིག་ལ་ཕར་སེམས་ཕར་གནས་པའི་སྐབས་ལ་གནས་པའི་སྐབས་ཀྱི་ད་སེམས་དེ་ཆགས་པ་ཆགས་ཀྱི་ཡོད་རེད། རེད་བ། ད་དེ་ཆགས་པ་དེ་ལ་བརྟེན་ནས་དེ་ནས་ཚུལ་མིན་ཡིད་བྱེད་ཀྱིས་སྒྲོ་བཏགས་ནས་འདོད་ཆགས་སྐྱེ་གི་འདུག་བ། དེ་ཡིན་དུས་ག་ལ་ཆགས་པ་འདོད་ཆགས་ཀྱི་རྟེན་ཡིན་གསུངས་འདུག་བ། ཆགས་པ་འདོད་ཆགས་ཀྱི་རྟེན། དེ་ཡིན་དུས་ག་ལ་མགོན་པོ་ཀླུ་སྒྲུབ་ཀྱི་རྩ་ཤེའི་ནང་ལོགས་ལ་འདོད་ཆགས་དང་ཆགས་པ་བརྟག་པའི་ལེའུ་རབ་བྱེད་ཟེར་གཉིས་ཡོང་འདུག་བ། འདོད་ཆགས་དང་ཆགས་པ་བརྟག་པའི་རབ་བྱེད། འདོད་ཆགས་དང་ཆགས་པ་བརྟག་པའི་རབ་བྱེད་ཟེར་གཅིག་ཡོད་རེད། དེའི་ནང་ལོགས་ལ་ཆགས་པ་ལ་འདོད་ཆགས་ཀྱིས་ཁྱབ་ཀྱི་མི་འདུག་འདོད་ཆགས་ལ་ཆགས་པས་ཁྱབ་ཟེར་ཚུལ་ཡོང་གི་འདུག་བ། ཆགས་པས་ཁྱབ། ཆགས་པ་ལ་འདོད་ཆགས་མ་ཁྱབ་ཟེར་དུས་ད་སེམས་ཡུལ་དེ་ལ་ཕར་བཟང་པོའི་ཕྱོགས་ལ་ཕར་གནས་ནས། ད་ཅིག་གིས་ཕ་གི་ག་རེ་ཟེར་བ་ད། དེ་དང་བྲལ་མ་ཕོད་པར་ཕ་གི་གནས་བསྡད་པ་དེ་ལ་ཆགས་པ་ཟེར་གྱི་རེད། དེ་ལ་བརྟེན་ནས་ཡང་སེམས་བྱུང་ཉོན་མོངས་འདོད་ཆགས་སྐྱེ་ཡོང་གི་རེད། དེ་ཡིན་དུས་ཆགས་པ་འདོད་ཆགས་ཀྱི་རྟེན་ཡིན་ཙང་ཆགས་པ་ཁོ་རང་ཡང་ཡུལ་དེ་ནས་གྲུབ་མི་འདུག་བཏགས་དོན་བཙལ་བའི་ཚེ་རྙེད་ཡ་ཡོད་མ་རེད། ཆགས་པ་དེ་ལ་བརྟེན་ཆགས་པ་དེ་ཡི་རྟེན་བྱས་ནས་སྐྱེས་པའི་འདོད་ཆགས་དེ་ཡང་བཏགས་དོན་བཙལ་བའི་རྙེད་རྒྱུ་མེད་པ་གཅིག་པ་རེད་གསུངས་ཡོད་རེད། དེ་ནས་མཚན་གཞི་ཟེར། ད་མཚན་ཉིད་དེ་རང་ངོས་ནས་གྲུབ་པ་མེད་པ་ཡིན་དུས་ག་ལ་མཚན་གཞི་ཡང་རང་ངོས་ནས་གྲུབ་པ་ཡོད་མ་རེད། མཚན་གཞི་ལབ་དུས་དཔེར་ན་ང་ཚོས་དེ་ཡིན་དགོས་རེད་བ། མཚན་གཞི་ལབ་དུས་ག་ལ་ཡུལ་བྱེ་བྲག་པ་ཅིག་ཡིན་མཁན་ཅིག་གི་གཞི་ཅིག་བཞག་དུས་མཚན་གཞི་རེད་བ། དཔེར་ན་ང་ཚོ་བུམ་པ་ལབ་དུས་ག་ལ། བུམ་པ་ལབ་དུས་ག་ལ་གཞི་བྱེ་བྲག་པ་ཅིག་རེད། དེའི་མཚན་གཞི་ཤོག་ལབ་ན་གསེར་གྱི་བུམ་པ་དང་ཀ་བའི་ག་རེ་ཟེར་གསེར་གྱི་བུམ་པ་དང་དངུལ་གྱི་བུམ་པ་ལབ་དུས་མཚན་གཞི་རེད་བ། བུམ་པའི་མཚན་གཞི། རེད་བ། བུམ་པའི་མཚན་ཉིད་ཤོག་ལབ་ན་མདོ་སྡེ་ཞེས་ཤོད་དུ་ཡིན་ནོ་རེད་བ། དེ་ཚོ་མཚན་ཉིད་དེ་ཡང་རང་ངོས་ནས་གྲུབ་མེད། བཏགས་དོན་བཙལ་བའི་རྙེད་རྒྱུ་མེད། བུམ་པ་ཁོ་རང་ཡང་བཏགས་དོན་བཙལ་བའི་རྙེད་རྒྱུ་མེད། བུམ་པའི་མཚན་གཞི་ཡང་བཏགས་དོན་བཙལ་བའི་རྙེད་རྒྱུ་མེད་པ་རེད། དེ་བཞིན་དུ་འབྱུང་བ་ས་ཆུ་མེ་རླུང་དེ་ཚོ་གང་ཡང་བཏགས་དོན་བཙལ་བའི་རྙེད་རྒྱུ་ཡོད་མ་རེད། ད་དེ་འདྲ་བའི་ཆོས་ཅན་ཡ་གི་རྩ་བ་ནང་སྟོན་བཞག་ཆོག་གི་ཆོས་ཅན་དེ་ཚོ་གང་ག་ལོ་དེ་རྣམས་ཟེར་དོ། དེ་རྣམས་ཤིང་རྟའི་རྣམ་དཔྱད་བྱས་པས་རྣམ་བདུན་ཡོད་པ་མ་ཡིན་ཞིང་། དེ་རྣམས་ཡང་ཤིང་རྟ་ལ་དཔྱད་པ་བྱས་ནས། ཤིང་རྟ་ལ་ཡང་དཔྱད་པ་བྱས་ཡོང་དུས་ཤིང་རྟའི་ཡན་ལག་ཡང་ཤིང་རྟ་རེད་མི་འདུག་ཤིང་རྟའི་ཡན་ལག་ཚོགས་པ་ཡང་ཤིང་རྟ་རེད་མི་འདུག་རེད་བ། ཤིང་རྟ་དེ་ཤིང་རྟ་ལས་དོན་གཞན་དུ་མི་འདུག་འོ་ཤིང་རྟ་དང་ཤིང་རྟའི་ཡན་ལག་གཉིས་དེ་འོ་ད་རང་ངོས་ནས་གྲུབ་པའི་དོན་གཞན་རེད་མི་འདུག་རང་ངོས་ནས་གྲུབ་པའི་གཅིག་ག་རེད་མི་འདུག་དེ་འདྲ་དཔྱད་པ་བྱས་ནས་ཤིང་རྟ་མི་རྙེད་པ་དེ་ནང་བཞིན་བྱས་ནས་ད་ལྟ་དངོས་ དེ་ཡི་ཆོས་ག་ས་རྩ་བའི་ནང་སྟོན་བཞག་རྒྱུ་གི་ཆོས་ཅན་དེ་ཚོ་གང་ག་ལོ་དཔྱད་པ་བྱས་ཏེ་རྙེད་ཡ་ཡོད་མ་རེད། རྣམ་བདུན་ཡོད་པ་མ་ཡིན་ཞིང་། ཨ་ནི་རྣམ་བདུན་ཡོད་པ་མ་ཡིན་ཞིང་། ཨ་ནི་དེ་འདྲས་ཀྱི་ད་དཔྱད་པ་བྱས་ནས་རྙེད་ཡ་མེད་པ་དེ་ག་རང་མེད་པ་རང་རེད་པས་ཟེར་ན་མེད་པ་མ་ཡིན་པ་ཡོད་རེད། ཡོད་པ་དེ་ག་དེ་ལས་གཞན་དུ་གྱུར་པ་ཟེར། བཏགས་དོན་བཙལ་བའི་ཚེ་མ་རྙེད་པ་དེ་ལས་གཞན་དུ་གྱུར་པ་མ་བརྟགས་པ་མ་དཔྱད་པའི་ཚུལ་དུ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན། མ་བརྟགས་མ་དཔྱད་པའི་གི་ཚུལ་དུ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན། འོ་ད་དེ་རེད་ཤག་དེ་ལས་གཞན་དུ་གྱུར་པ་ཟེར་དུས་དེ་ལས་གཞན་དུ་གྱུར་པ་ཟེར་དུས་མ་བརྟགས་མ་དཔྱད་པ། མ་བརྟགས་མ་དཔྱད་པ་འཇིག་རྟེན་ལ་གྲགས་པ། འཇིག་རྟེན་གྱིས་བེད་སྤྱོད་བྱེད་ཡག་གི་ད་འཇིག་རྟེན་ནང་ལ་ཡོད་རེད་ད་ཟེར་སྦྱོར། འཇིག་རྟེན་ནང་ལ་དེ་འདྲས་ཅིག་ཡོད་རེད་ད་ཟེར་འཇིག་རྟེན་ན་གྲགས་པ་ཡོད་པ་དེའི་སྒོ་ནས་ཆོས་ད་ཀུན་རྫོབ་ཀྱི་ཆོས་དོན་དམ་གྱི་ད་ཅིག་ཆོས་ག་རེ་ཡིན་ན་ཡང་འཇིག་རྟེན་གྲགས་པའི་སྒོ་ནས་བཞག་དགོས་ཀྱི་རེད། རེད་བ། འཇིག་རྟེན་གྲགས་པའི་སྒོ་ནས་བཞག་དགོས་རེད་གསུངས་ཡ་ཅིག་དེ་ལས་གཞན་དུ་གྱུར་པ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན། ད་རྩ་བ་གཅིག་ལྷག་སོང་། རྩ་བ་ཕྱི་མ་དེ་རེད་བ། དེའི་འོག་རྩ་བ་གཅིག་ཡོད་རེད། ད་དེའི་འོག་ལ་རྩ་བ་དེ་དེ་རེད། གལ་ཏེ་རྒྱུ་ཡིས་བསྐྱེད་པར་བྱ་ཞེས་དེ་བསྐྱེད་བྱ་ག་ས། གལ་ཏེ་རྒྱུ་ཡིས་བསྐྱེད་པར་བྱ་བསྐྱེད་དེ་ལྟ་ན་དེ་རྒྱུ་ཡིན་ཞིང་། དེ་རེད་བ། དེ་ལྟ་ན་དེ་རྒྱུ་ཡིན་ཞིང་། དེ་ནས་ག་རེ་ཟེར། གལ་ཏེ་འབྲས་བུ་མི་སྐྱེད་ན་ནི་དེ་མེད་རྒྱུ་མེད་ཅན་དུ་འགྱུར། འབྲས་བུ་ཡང་ནི་རྒྱུ་ཡོད་གྱུར་ན་སྐྱེ་བར་འགྱུར་བ་དེ་ཡི་ཕྱིར། རེད་བ། གང་ལས་གང་ཞིག་འགྱུར་བ་གང་ཞིག་ལས་སྔར་གང་ཞིག་རྒྱུ་དེ་སྨོས། རེད། རྩ་བ་དེ་ར། རྩ་བ་དེ་ཡིན་དུས་ག་ལ་ད། གལ་ཏེ་ཟེར་ཏེ་གལ་སྲིད་རྒྱུ་ཡིས་དེ་རྒྱུ་དེ་ཕར་སྐྱེད་པ་སྐྱེད་བྱེད་ད་ང་ཚོ་རྒྱུ་གི་མཚན་ཉིད་ག་རེ་ཟེར་ན་སྐྱེད་པར་བྱེད་པ། འབྲས་བུ་ཟེར་ཏེ་བསྐྱེད་བྱ། བསྐྱེད་བྱ་དེ་སྐྱེད་བྱེད་རྒྱུ་ཡིས་སྐྱེད་པར་བྱེད་པ་ཡིན་ན། རྒྱུ་སྐྱེད་བྱེད་སྐྱེད་པར་བྱེད་མཁན་དེ་ལ་རྒྱུ་བཞག་དགོས་རེད། རྒྱུ་ཟེར་མཁན་དེ། འབྲས་བུ་དེ་སྐྱེད་པར་བྱེད་མཁན་དེ་རྒྱུ་བཞག་དགོས་རེད། རེད་བ། རྒྱུ་ཡིན་དགོས་རེད། ད་གལ་ཏེ། འབྲས་བུ་དེ་མ་སྐྱེས་པ་ཡིན་ན། འབྲས་བུ་དེ། ཆོས་ད་རྒྱུ་དེ་གཉིས་ཀྱིས་འབྲས་བུ་དེ་མ་སྐྱེས་པ་ཡིན་ན། དེ་ནས་འབྲས་བུ་དེའང་རྒྱུ་མེད་པར་ཐལ་བའི་སྐྱོན་ཡོང་གི་རེད། རྒྱུ་དེ་གཉིས་ཀྱིས་འབྲས་བུ་མ་སྐྱེས་པ་ཡིན་ན། ཨ་ནི་འབྲས་བུ་ཟེར་སྦྱོར་བ། འབྲས་བུ་རྒྱུ་ཟེར་དེ་སྐྱེད་བྱེད་ཀྱི་ལ་རྒྱུ་ཟེར་གྱི་ཡོད་རེད། སྐྱེད་བྱེད་ཀྱི་རྒྱུ་ཟེར་གྱི་རྒྱུ་དེ་གཉིས་ཀྱིས་འབྲས་བུ་དེ་མ་སྐྱེས་པ་ཡིན་ན་འབྲས་བུ་དེ་རྒྱུ་མེད་དུ་ཐལ་བའི་སྐྱོན་ཡོང་གི་རེད། རེད་བ། འབྲས་བུ་རྒྱུ་ལ་མ་སྐྱེས་པའི་གི་ཡོང་མ་རེད་བ། འབྲས་བུ་ཟེར་དེ་སྐྱེད་བྱེད་རྒྱུ་གཅིག་ལ་ལྟོས་ཏེ་འབྲས་བུ་བཞག་པ་རེད་མ་གཏོགས། རྒྱུ་མེད་པ་ལ་འབྲས་བུ་སྐྱེ་ཡ་ཡོད་མ་རེད་བ། དེ་མེད་པ་ཡིན་དུས་བཅོམ་ལྡན་འདས་རྟེན་འབྲེལ་བདུན་ནང་ལོགས་ལ་དེ་ཡོད་པས་དེ་འབྱུང་ཟེར་དུས་རྒྱུ་མེད་ལས་སྐྱེ་བ་བཀག་གི་ཡོད་རེད་བ། རྒྱུ་མེད་ལས་སྐྱེ་བའི་འབྲས་བུ་ཡོད་པ་བཀག་གི་ཡོད་རེད་བ། འོ་ད་དེ་བྱས་རྒྱུ་མེད་ཅན་དུ་ཐལ་བའི་སྐྱོན་ཡོང་གི་རེད། འབྲས་བུ་ཡང་ནི་རྒྱུ་ཡོད་གྱུར་ན་སྐྱེ་བར་འགྱུར་བ་དེ་ཡི་ཕྱིར། འབྲས་བུ་དེ་ལ་ཡང་རྒྱུ་ཡོད་ན་རྒྱུ་དེ་གཉིས་ཀྱིས་འབྲས་བུ་སྐྱེ་གི་རེད། རེད་བ། འབྲས་བུ་དེ་ལ་རེད་བ། རྒྱུ་ཡོད་ན་ནི་རྒྱུ་དེ་གཉིས་ཀྱིས་འབྲས་བུ་སྐྱེ་གི་རེད་ད། སྐྱེ་གི་རེད་ད། ང་ཚོ་རྒྱུ་དང་འབྲས་བུ་ཟེར་དེ་བསླུ་བ་ཡོད་མ་རེད་བ། རྒྱུ་དེ་ལ་ཡང་འགལ་རྐྱེན་འདྲ་བོ་མ་འཕྲད་པ་ཡིན་ན་རྒྱུ་ཡོད་པའི་རིང་དེ་ལ་འབྲས་བུ་སྐྱེ་ཡ་ཞིག་ཡོང་གི་རེད། ད་རྒྱུ་ལ་ཡང་འགལ་རྐྱེན་འཕྲད་མེད་པ་ཆགས་སོང་ན་སྐྱེད་བྱེད་ཀྱི་རྒྱུ་དེ་མེད་པ་ཆགས་ཏེ་སྐྱེད་བྱ་ཆགས། ད་དེ་གི་སྐྱེད་བྱེད་ཁོ་རང་ཆགས་ཀྱི་ཡོད་མ་རེད། ཁོ་རང་སྐྱོན་ཤོར་བ་ཡིན་ན་དེ་སྐྱེད་བྱེད་ཆགས་ཀྱི་ཡོད་མ་རེད། རེད་བ། འོ་དེ་རེད། སྐྱེད་བྱེད་རྒྱུ་ཡོད་ན་སྐྱེས་བུ་འབྲས་བུ་ཡང་ནི་སྐྱེ་གི་རེད། དེ་འདྲ་ཡིན་ཙང་ད་དངོས་སྨྲ་བ་སུ་ལ་དགག་པ། ད་དངོས་སྨྲ་བ་སུ་ལ་ཡང་ད་གང་ལས་གང་ཞིག་འགྱུར་བ་གང་ཞིག་ལས་སྔར་གང་ཞིག་འགྱུར་བ་སྨོས། རེད་བ། ད་རྒྱུ་འབྲས་གང་ཞིག་རྒྱུ་གང་ལས་འབྲས་བུ་གང་ཞིག་འགྱུར་གི་རེད། རེད་བ། རྒྱུ་གང་ལས་འབྲས་བུ་གང་ཞིག་གང་ཞིག་ལས་ག་རེ་སྔོན་ལ་འགྱུར་གི་རེད། རེད་བ། གང་ཞིག་ལས་སྔར་གང་ཞིག་རྒྱུ་དེ་སྨོས། ལ་ཡོང་དུས་ག་ལ་ད་དངོས་སྨྲ་བ་སོགས་ཀྱིས་རྒྱུ་རང་ངོས་ནས་གྲུབ་པ་གཅིག་ནས་འབྲས་བུ་རང་ངོས་ནས་གྲུབ་པ་གཅིག་ཁས་ལེན་གྱི་ཡོད་རེད་བ། རེད་བ། ད་དངོས་སྨྲ་བ་སོགས་ཀྱིས་དངོས་སྨྲ་བ་ལབ་དུས་ག་ལ་བདེན་པར་གྲུབ་པའི་དངོས་པོ་གཅིག་ཁས་ལེན་གྱི་ཡོད་རེད། བདེན་པར་གྲུབ་པའི་རྒྱུ་འབྲས་གཅིག་ཁས་ལེན་གྱི་ཡོད་རེད་བ། དེ་ཡིན་དུས་ག་ལ་དེ་འདྲའི་གཅིག་སྨྲས་པ་ཡིན་ན་ནི། རྒྱུ་རང་ངོས་ནས་གྲུབ་པ་གཅིག་ལས་འབྲས་བུ་རང་ངོས་ནས་གྲུབ་པ། རྒྱུ་རང་ངོས་ནས་གྲུབ་པ་གཅིག་གིས་འབྲས་བུ་རང་ངོས་ནས་གྲུབ་པ་སྐྱེས་པ་ཡིན་ན་དེ་རིགས་ཀྱི་མ་རེད། དེ་འདྲའི་ཁྱེད་རང་གིས་དངོས་སྨྲ་བ་སོགས་དེ་འདྲའི་བཤད་པ་ཡིན་ན་སྔར་དགག་པ་དེ་གིས་གནོད་ཀྱི་རེད། སྔར་ག་རེ་གཞན་གྱིས་བཀག་ཚར་བ། རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་ལས་རང་གི་མཚན་ཉིད་གྲུབ་པའི་འབྲས་བུ་འབྱུང་གི་མ་རེད། གཞན་ལས་སྐྱེ་བ་བཀག་ཚར་རེད། གཞན་སྐྱེ་ལབ་དུས་ག་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་གཅིག་ལས་རང་གི་འབྲས་བུ། རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་གཅིག་ལས་རང་གི་མཚན་ཉིད་ཀྱིས་གྲུབ་པའི་འབྲས་བུ་འབྱུང་བ་ཁས་ལེན་པ་དེ་གཞན་སྐྱེ་ཁས་ལེན་པ་ཟེར། ད་དེ་བཀག་ཚར་རེད། གཞན་སྐྱེ་ཁས་ལེན་ན་འགྲིག་གི་མི་འདུག་རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་ལས་འབྲས་བུ་སྐྱེ་ཡ་ཁོ་རང་ཡོད་མ་རེད། རང་གི་མཚན་ཉིད་གྲུབ་པ་ཁོ་རང་ཡོད་མ་རེད། རང་གི་མཚན་ཉིད་གྲུབ་པ་མེད་པ་ཡིན་དུས་རང་གི་མཚན་ཉིད་གྲུབ་པའི་རྒྱུ་ཟེར་ཡ་དེ་ཡོད་མ་རེད། དེ་འབྲས་བུ་སྐྱེ་ཡ་ཡོད་མ་རེད་ཟེར། ད་གཞན་སྐྱེ་བཀག་པའི་ཁ་ཐུག་ལ་འགྲོ་ཚར་བ། རེད་བ། དེ་བྱས་པས་ན། རྒྱུ་ཡིན་མིན་ཐམས་ཅད་ལས་འབྲས་བུ་ཡིན་མིན། རྒྱུ་ཡིན་མིན་ཐམས་ཅད་ལས་འབྲས་བུ་ཐམས་ཅད་སྐྱེ་བར་ཐལ་བའི་སྐྱོན་ཡོང་གི་རེད། རེད་བ། འབྲས་ནས་ནས་བྱུང་ཡ། ནས་ནས་སྲན་མ་བྱུང་ཡ་ལ་སོགས་པ་ཐལ་བའི་སྐྱོན་ཡོང་གི་རེད། རེད་བ། རྒྱུ་རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་གཅིག་ལས་འབྲས་བུ་སྐྱེས་པ་ཡིན་ན། ད་ཡ་གི་གཞན་སྐྱེ་བཀག་པའི་ཁ་ཐུག་ལ་མང་པོ་འགྲོ་སོང་། འོ་ད་དེ་གི་གནོད་ཀྱི་རེད། གང་ལས་གང་ཞིག་འགྱུར་བ། གང་ཞིག་ལས་སྔར་གང་ཞིག་འགྱུར་བ་སྨོས་ཟེར་དུས། ད་དྲི་བ་མ་སྐད་ཆ་དེ་རེད། ད་དངོས་སྨྲ་བ་ཚོ་ལ་ཡང་དེ་གསུང་གི་ཡོད་རེད། ཁྱེད་རང་ཚོ་གིས་ད་རྒྱུ་གང་ལས་འབྲས་བུ་གང་འདྲ་སྐྱེ་གི་རེད། སྐད་ཆ་དྲི་གི་ཡོད་རེད། སྨྲོས་ཤིག་དང་། སྨྲས་པ་ཡིན་ན་ད་ཁོ་རང་ཚོས་སྨྲས་པ་དེ་རྒྱུ་གང་ཞིག་འབྲས་བུ། རྒྱུ་གང་ཞིག་རང་ངོས་ནས་གྲུབ་པ། འབྲས་བུ་གང་ཞིག་རང་ངོས་ནས་གྲུབ་པ་རེད་ལབ་པས་ན་ནི་དེ་རིགས་ཀྱི་མ་རེད། དེ་སྔར་བཤད་པའི་གི་ཉེས་པ་དེ་ཏག་ཏག་འཇུག་གི་རེད། རེད་བ། རྒྱུ་ཐ་སྙད་དུ་རྒྱུ་མ་གྲུབ་ག་རེ་ཟེར་བ། ད་རྒྱུ་རང་ངོས་ནས་མ་གྲུབ་པ་གཅིག་ལས་འབྲས་བུ་རང་ངོས་ནས་མ་གྲུབ་པ་སྐྱེས་པ་རེད་ཟེར་ལབ་ན་ནི་འགྲིག་གི་རེད། དེ་མ་ཡིན་པ་བྱས་རྒྱུ་རང་ངོས་ནས་གྲུབ་པ་གཅིག་ལས་འབྲས་བུ་རང་ངོས་ནས་གྲུབ་པ་ཅིག་བཤད་ཀྱི་ཡིན་པ་ཡིན་ན། ད་དངོས་སྨྲ་བ་ཚོ་དེ་བཤད་ཀྱི་ཡོད་རེད། བཤད་པ་ཡིན་ན་ནི་སྔར་གྱི་ཉེས་པ་དེ་ཚོ་གང་ག་འཇུག་གི་རེད། སྔར་ག་རེ་ཟེར་བ། ད་རང་ངོས་ནས་གྲུབ་པའི་རྒྱུ་ལས་རང་ངོས་ནས་གྲུབ་པའི་འབྲས་བུ་མི་འབྱུང་བ། ད་ཅིག་རང་ངོས་ནས་གྲུབ་པའི་རྒྱུ་ལས་རང་ངོས་ནས་གྲུབ་པའི་འབྲས་བུ་འབྱུང་བ་ཁས་ལེན་པ་དེ་དགག་བཞག་གནང་བཞག་པ་དེ་ཚོ་གང་གི་རིགས་པ་དེ་གནོད་ཀྱི་རེད་གསུང་ཡག་གི། འོ་ད་རྩ་བ་དེ་ཡིན་ཟེར། འོ་དེ་བར་དུ། རྩ་བ་དེ་བར་དུ།